ཁ་ས་དེ་ཅིག་ཧོབ་ཁ་ལ་ཡ་གཟུགས་པོ་མ་བདེ་བྱས་བྱས་ཡ། སྐྱུག་པ་ཡི་སྐྱུག་བཤལ་བཤལ་བྱས། ད་མཁྲིས་པ་ཞེ་པོ་ཅིག་འཕར་བསྡད་ཤག་མཁྲིས་པ་རྒྱས་བསྡད་ཤག་ད་མི་ཁྱེད་རང་ཚང་མ་ལོག་མི་དམ་ཚིག་དང་དད་པའི་ད་ཕལ་ཆེར་ཤུགས་རྐྱེན་ཏན་ཏན་ཡོད་རེད། ཁ་ས་ཕྱི་དྲོ་དུ་བ་ནས་དཔེ་དྲག་ཤག་ཤེས་སོང་ཨ། ཨ་ཡ། ད་དེ་རིང་དེ་ད་འཇམ་དབྱངས་ཆོས་སྐོར་ད་དེ་ད་རེས་བདེ་མཆོག་ཚེ་ལྷ་དཀར་པོ་དེ་ཡི་སྟོན། ཨ་ནི་རྟེན་འབྲེལ་བྱས་བྱས་དེར་དེ་བཞག་བཞག་ཡིན། ཤེས་སོང་ཨ། ཨ་ནི་དུས་སང་ཡང་དེ་འཕྲོ་དེ་སྟོན་བཞག་ན། ཤེས་སོང་ཨ། ཟེར་འདུག་ཟིན་ད། གཞན་འདི་སྒྲུབ་བྱ་བྱས་པའི་ཕྱིར་རེད་ད། གསོལ་ཇ། གསོལ་ཇ། ཨོཾ་སྭ་བྷཱ་ཝ་ཤུ་སྭ་བྷཱ་ཝ་སྭ་བྷཱ་ཝ། ད་སྐྱབས་གསུམ་དུ་ད་གིན་ནས་བཏོན་ཚར་རེད། དགོས་མི་འདུག་ཨོཾ་སྭ་བྷཱ་ཝ་ཤུ་སྭ་བྷཱ་ཝ་སྭ་བྷཱ་ཝ་ཤུ་ཨང་། ད་ངས་ད། སྟོང་པ་ཉིད་དུ་གྱུར་སྟོང་པའི་ངང་ལས་པད་ཉིའི་སྟེང་དུ་ཧཱུྃ་དཀར་པོ་དང་ཧྲཱིཿ་དམར་པོ། དོན་བྱས་ཚུར་འདུས་ཡོངས་སུ་གྱུར་པ་ནི་རང་ཉིད། བདེ་མཆོག་ཚེ་ལྷ་དཀར་པོ་ཞལ་སྒོ་བཞི་ཕྱག་གཉིས་ཀྱིས་བུམ་པ་བདུད་རྩིས་གང་བ་རེ་རེ་འཛིན་པ། དེའི་པང་དུ་རྡོ་རྗེ་རྣལ་འབྱོར་མ་དམར་མོ་ཞེས་བྱ། ཐོད་པ་བདུད་རྩིས་གང་བ་འཛིན་པའི་གཡས་པར་འཁྱུད་པ། གཉིས་ཀའང་རིན་པོ་ཆེ་རིན་པོ་ཆེ་ཡིན་པ་བསྟན་གྱི་པའི་དཔྲལ་བར་ཨོཾ་ཌུམ་པ་ཐུགས་ཀར་ཐུགས་ཀར་ཧཱུྃ་ལ་ལྷ་འདྲེ་ཡེ་ཤེས་པ་སྤྱན་དྲངས། བྱས་ན་ངས་ལ་ཕྱག་ལས་སུ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ་ལ་བདེ་སྤྱོད་པའི། རྣམ་པར་སྨིན་པའང་བསམ་མི་ཁྱབ། རྣམ་དག་ཞིང་ལ་མཆོད་པ་འབུལ། ཨོ་ཡ། སྤྱན་དྲངས་པས། སརྦ་རི་ཝཱ་ར་ཨ་ར་གང་པ་དེ་པུ་བི་དུ་བི་ཨ་ལོ་ཀེ་གྷ་ནེ་ཤ་ཏ་པ་ཏི་ཏ། དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པས་བདག་ལ་དབང་བསྐུར། ཞེས་གསོལ་བ་བཏབ་པས། རིགས་ལྔའི་བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར་བའི་ཆུ་རྒྱུན་དེས་ལུས་ཐམས་ཅད་གང་། དྲི་མ་ཐམས་ཅད་དག་ཆུའི་ལྷག་མ་ཡར་ལུད་པ་འོད་དཔག་མེད་ཀྱིས་དབུ་བརྒྱན་པར་གྱུར། དབང་གི་ལྷ་རང་ལ་ཐིམ་པར་གྱུར། ནང་མཆོད་བྱིན་རླབས་མཆོད་པ། ཨོཾ་ཁཎྜ་ལོ་ཡེ་ཧཱུྃ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་དྷརྨ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་ཨ་ལས་ཀ་པཱ་ལ་ཡངས་ཤིང་རྒྱ་ཆེ་བའི་ནང་དུ་ཨོཾ་ཨཱཿཧཱུྃ་ཞུ་བ་ལས་བྱུང་ཡེ་ཤེས་ཀྱི་བདུད་རྩིར་གྱུར། ཨོཾ་ཨཱཿཧཱུྃ། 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 ཨོཾ་ཁཎྜ་ལོ་ཡེ་ཧཱུྃ་ཧཱུྃ་བྷེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་དྷརྨ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་རྐང་ལས་བྱུང་བའི་ཐོད་པ་ཡངས་ཤིང་རྒྱ་ཆེ་བ། རང་མི་ལུས་དང་པོ་ཐོད་པའི་རྒྱན་པ་ཞུ་བ་ལས་བྱུང་བའི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆུ་ཞབས་བསིལ་རང་བཞིན་སྟོང་ཉིད་རྣམ་པ་ཆོས་ཚན་སོ་སོའི་རྣམ་པ་ཅན་བྱིན་རླབས་དབང་པོ་དྲུག་གི་ཆུ་ཟག་པ་མེད་པའི་བདེ་བ་ཁྱད་པར་ཅན་སྐྱེས་པ། ཨོཾ་ཨ་ར་གང་པ་དེ་པུ་བི་དུ་བི་ཨ་ལོ་ཀེ་གྷ་ནེ་ཤ་ཏ་ཨཱཿཧཱུྃ། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བུདྡྷ་བོ་དྷི་སཏྭ་ཨ་ར་གང་པ་དེ་པུ་བི་དུ་བི་ཨ་ལོ་ཀེ་གྷ་ནེ་ཤ་ཏ་པ་ཏི་ཙ་ཡེ་སྭཱ་ཧཱ། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བུདྡྷ་བོ་དྷི་སཏྭ། ཨོཾ་ཨཱཿཧཱུྃ། རང་དོན་སྒྲིབ་པ་གཉིས་ཀྱི་གཡུལ་འཇོམས་ཤིང་། གཞན་དོན་འགྲོ་ཀུན་སྐྱོབ་པའི་སྟོབས་རྫོགས། ཆོས་སྐུའི་ངང་ལས་ཞིང་ལ་སྤྲུལ་པའི་འཁོར་ལོ་སྡོམ་པ་ཡབ་ཡུམ་ལ་ཕྱག་འཚལ། རང་གི་ཐུགས་ཀར་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་བུམ་པ་བདུད་རྩིས་གང་བ་དེ་རྣམས་ཀྱི་ དབུས་སུ་རྡོ་རྗེ་རྩེ་ལྔ་པའི་ལྟེ་བའི་ནང་དུ་རང་གི་སེམས་ཉིད་ཧཱུྃ་དཀར་པོའི་སྟེང་དུ་བླ་མ་དང་དབྱེར་མེད་པའི་ཡི་དམ་ཡབ་ཡུམ་བཞུགས་པའི་ཐུགས་ཀ་ནས་འོད་ཟེར་འཕྲོས། འཁོར་འདས་ཀྱི་ཚེ་བཅུད་བཀྲག་མདངས་ཀྱི་བྱིན་རླབས་ནུས་མཐུ་ཐམས་ཅད་བསྡུས་ཏེ་ཕྱག་གི་བུམ་པ་དང་ཐོད་པ་གང་བ་དེ་ལས་བདུད་རྩིའི་རྒྱུན་བབས་ཧཱུྃ་ལ་ཐིམ་ཞིང་འཁྲུལ་པའི་ནད་གདོན་བར་ཆད་ཐམས་ཅད་ཞི་ནས་ཕྱི་ཡི་དངོས་གྲུབ་ཐོབ་པར་གྱུར། ཨོཾ་ཧྲཱིཿ་ཨོཾ་ཧྲཱིཿ་ཨོཾ་ཧྲཱིཿ་ཨོཾ་སོ་སོ་སོ་ཨོཾ་ཧྲཱིཿ་ཨོཾ་སོ་སོ་སོ་ཨོཾ་ཧྲཱིཿ་སོ་སོ་སོ་ཨོཾ་ཧྲཱིཿ་ཨོཾ་སོ་སོ་ཨོཾ་ཧྲཱིཿ་ཨོཾ་སོ་སོ་སོ་ཨོཾ་ཧྲཱིཿ་ཨོཾ་སོ་སོ་སོ་ཨོཾ་ཧྲཱིཿ་ཨོཾ་སོ་སོ་སོ་ཨོཾ་ཧྲཱིཿ་ཨོཾ། ཚེ་ལ་སྲུངས་ཤིག་སྭཱ་ཧཱ། ཨཱཿཧཱུྃ་བྷྱོ། རང་དོན་སྒྲིབ་པ་གཉིས་ཀྱི་གཡུལ་འཇོམས་ཤིང་། གཞན་དོན་འགྲོ་ཀུན་སྐྱོབ་པའི་སྟོབས་རྫོགས་པ། ཆོས་སྐུའི་ངང་ལས་བྱིན་རླབས་སྤྲུལ་པའི་འཁོར་ལོ་སྡོམ་པ་ཡབ་ཡུམ་ལ་ཕྱག་འཚལ། མདུན་བསྐྱེད་སྒྲུབ་ཡ། མདུན་བསྐྱེད་སྒྲུབ་ཡ། དེ་ཚིག་གཅིག་ཞུ་བ་ན། བདེ་སྟོང་ཟུང་འཇུག་ཉམས་ཀྱི་མཆོག་གི་སྐུ། འཇིག་རྟེན་མཁྱེན་པས་ཁ་ལོ་བསྒྱུར་བའི་གསུང་། བརྩེ་བའི་ཐུགས་ཀྱིས་ཁ། མ་འདི་ཡང་འདི་འདས་པའི་ཤུགས་དྲག་འདུག་པད་ཉི་ཟླ་ལ་གཡོ་མེད་བཞུགས། བཞུགས་ལ་འདུད། འཁོར་བ་མ་སྟོངས་བར་དུ་འགྲོ་བ་ཀུན། ལྷན་སྐྱེས་བདེ་བ་མཆོག་ཏུ་སྡོམ་མཛད་ཅིང་། ཕྱག་གཉིས་བུམ་པ་བཟང་པོ་ལེགས་བཏེགས་ནས། འཆི་མེད་ཚེ་ཡི་དངོས་གྲུབ་སྟེར་ལ་འདུད། རང་དང་གཉིས་མེད་གཉིས་སུ་སྣང་བ་ཡི། མི་ཕྱེད་མཛའ་བའི་རྒྱལ་ཡུམ་རྣལ་འབྱོར་མ། ཕྱག་གཉིས་འགྲོ་བ་ཀུན་ལ་བདེ་སྟེར་བའི། ཐོད་པ་བདུད་རྩིས་གང་བ་འཛིན་ལ་འདུད། ཐུགས་རྗེའི་བྱིན་རླབས་ཐུགས་རྗེའི་བྱིན་མཐུས་སྒྲིབ་གཉིས་ནད་གདོན་སེལ། ཚེ་དཔལ་བསོད་ནམས་སོགས་ཀྱི་དངོས་གྲུབ་སྩོལ། དགེ་བས་འགྲོ་བ་མ་ལུས་རྟེན་བཟང་པོའི། ཟབ་རྒྱས་དམ་པའི་ཆོས་ལ་ལོངས་སྤྱོད་ཤོག་ད་ག་རེ་སོང་། འོ་ཡིན་ད། ཨོཾ་ཁཎྜ་རོ་ཧི་ཧཱུྃ། སརྦ་དྷརྨ་སྭ་བྷཱ་ཝ་སིདྡྷོ་ཧཱུྃ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་པདྨ་དང་ཉི་མའི་གདན་ལ་ཧཱུྃ་དཀར་པོ་ལས་འོད་ཟེར་འཕྲོས། དེ་ཉིད་བྱས་ཚུར་འདུས་ཡོངས་སུ་གྱུར་པ་ལས། དཔལ་འཁོར་ལོ་བདེ་མཆོག་དཀར་པོ། ཞལ་གཅིག་ཕྱག་གཉིས་ཀྱིས་བུམ་པ་དམར་པོ་བདུད་རྩིས་གང་བ་རེ་རེ་འཛིན་པ། དེའི་པང་ན་ཡུམ་རྡོ་རྗེ་རྣལ་འབྱོར་མ་དམར་མོ་ཞལ་གཅིག་ཕྱག་གཉིས་ཀྱིས་ཐོད་པ་དང་བདུད་རྩིས་གང་བ་ཡབ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་ཀྲུང་དང་ཡུམ་པདྨའི་སྐྱིལ་ཀྲུང་གཉིས་ཀའང་རུས་པ་དང་རིན་པོ་ཆེའི་རྒྱན་གྱིས་བརྒྱན་པ། དེ་གཉིས་ཀྱི་དཔྲལ་བ་ཨོཾ། མགྲིན་པ་ཨཱཿ། ཐུགས་ཀར་ཧཱུྃ། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། ཡེ་ཤེས་པ་སྤྱན་དྲངས། ཛཿཧཱུྃ། བར་མ་ཧོཿ། དམ་ཚིག་པ་དང་གཉིས་སུ་མེད་པར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རྒྱལ་བ་རིགས་ལྔ་འཁོར་བཅས་སྤྱན། ཨོཾ་པཉྩ་ཀུ་ལ་ས་པ་རི་ཝཱ་རེ་ཨ་ར་གཾ་པཱདྱཾ་པུཥྤེ་དྷཱུ་པ་ཨཱ་ལོ་ཀེ་གནྡྷེ་ནൈ་ཝེ་དྱཾ་ཤབྡ་པྲ་ཏཱི་ཙྪ་ཡེ་སྭཱ་ཧཱ། དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པས་མངོན་པར་དབང་བསྐུར་དུ་གསོལ་ཞེས་གསོལ་བ་བཏབ་པས། རིགས་ལྔའི་བུམ་པའི་ཆུ་ཡིས་སྤྱི་བོར་དབང་བསྐུར་བའི་ཆུ་རྒྱུན་གྱིས་དེའི་ལུས་ཐམས་ཅད་དྲི་མ་ཐམས་ཅད་དག་ཆུའི་ལྷག་མ་ཡར་ལུད་པ་འོད་དཔག་མེད་ཀྱིས་དབུ་བརྒྱན་ཅིང་དབང་གི་ལྷ་རྣམས་དེ་ཉིད་ལ་ཐིམ་པར་གྱུར། ད་བུམ་པ་དང་ཐོད་པ། ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་སིདྡྷོ་སརྦ་དྷརྨ་སྭ་བྷཱ་ཝ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་བུམ་པ་འདི་ཉིད་ཕྱི་བུམ་པ་ལ་ནང་གཞལ་ཡས་ཁང་མཚན་ཉིད་ཐམས་ཅད་ཡོངས་སུ་རྫོགས་པའི་ནང་དུ་པད་ཉིའི་གདན་ལ་ཧཱུྃ་དཀར་པོ་ལས་འོད་ཟེར་འཕྲོས། དེ་ཉིད་བྱས་བསྡུས་ཡོངས་སུ་གྱུར་པ་ལས་འཁོར་ལོ་བདེ་མཆོག་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱིས་བུམ་པ་དམར་པོ་བདུད་རྩིས་གང་བ་རེ་རེ་འཛིན་པ། རུས་པ་དང་རིན་པོ་ཆེའི་རྒྱན། རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ། ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་བྷྱོ། ཨོཾ་སྭ་བྷཱ་ཝ་སིདྡྷོ་སརྦ་དྷརྨ་སྭ་བྷཱ་ཝ། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཐོད་པ་འདི་ཡང་ཕྱི་ཐོད་པའི་རྣམ་པ་ལ་གཞལ་ཡས་ཁང་མཚན་ཉིད་ཐམས་ཅད་དང་ལྡན་པའི་ནང་དུ་པད་ཉིའི་གདན་ལ་ཧྲཱིཿ་དམར་པོ་ལས་འོད་ཟེར་འཕྲོས། དེ་ཉིད་བྱས་བསྡུས་ཡོངས་སུ་གྱུར་པ་ལས་རྡོ་རྗེ་རྣལ་འབྱོར་མ་དམར་མོ་ཞལ་གཅིག་ཕྱག་གཉིས་བདུད་རྩིས་གང་བའི་ཐོད་པ་རེ་རེ་འཛིན་པ། རུས་པ་དང་རིན་པོ་ཆེས་བརྒྱན་པའི་པདྨའི་སྐྱིལ་ཀྲུང་གིས་བཞུགས་པ། དེ་ཉིད་ཀྱི་དཔྲལ་བ་ཨོཾ། མགྲིན་པ་ཐུགས་ཀར་ཧཱུྃ་གིས་མཚན་པར་གྱུར། ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། བུམ་པ་དང་ཡེ་ཤེས་པ་སྤྱན་དྲངས། ཛཿཧཱུྃ། བར་མ་ཧོཿ། དམ་ཚིག་པ་དང་གཉིས་སུ་མེད་པར་གྱུར། སླར་ཡང་ཐུགས་ཀའི་ཧཱུྃ་ལས་འོད། རྒྱལ་བ་རིགས་ལྔ་འཁོར་བཅས་སྤྱན་དྲངས། ཨོཾ་བཛྲ་གུ་རུ་སརྦ་ཨ་ར་གམ་པ་འདི་པུས་པའི་བདུད། ཐོག་ཧྲི། རྒྱན་ཏེ་ནུས་འདི་ཤ་ཏ་པ་ཏི་ས་ཡི་སོགས། དེ་བཞིན་གཤེགས་པ་རིགས་ལྔ་འཁོར་དང་བཅས་པས་མངོན་པར་དབང་བསྐུར་དུ་གསོལ་ཞེས་གསོལ་བ་དང་། རིགས་ལྔའི་བུམ་པའི་ཆུ་ཡིས་སྤྱི་བོ་ནས་དབང་བསྐུར་བའི་ཆུ་རྒྱུན་དེས་ལུས་ཐམས་ཅད་གང་། དྲི་མ་ཐམས་ཅད་ཆུ་བོའི་ལྷག་མ་ཡར་ལུད་པ་ལས་འོད་དཔག་མེད་ཀྱིས་དབུ་བརྒྱན་ཅིང་དབང་གི་ལྷ་རྣམས་དེ་ཉིད་ལ་ཐིམ་པར་གྱུར། མཆོད་པ་དང་ལྡན་པ། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བྷུ་ཏ་བོ་དྷི་ས་ཏྭ་ཨ་ར་གམ་པ་འདི་པུས་པའི་བདུད། ཨ་ལོ་ཀེ་རྒྱན་ཏེ་ནུས་འདི་ཤ་ཏ་པ་ཏི་ས་ཡི་སོགས། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བྷུ་ཏ་བོ་དྷི་ས་ཏྭ། ཨོཾ་ཨཱཿཧཱུྃ། རང་དོན་སྒྲིབ་པ་གཉིས་ཀྱི་གཡུལ་འཇོམས་ཤིང་། གཞན་དོན་འགྲོ་ཀུན་སྐྱོབ་པའི་སྟོབས་རྫོགས་པ། ཆོས་སྐུའི་ངང་ལས་བྱིན་རླབས་སྤྲུལ་པའི་འཁོར་ལོ་སྡོམ་པ་ཡབ་ཡུམ་ལ་ཕྱག་འཚལ། ཡིན་ད་འདི་མི། གཞན་དོན་དུ་བྱེད་ན་པད་འདབ་8ཀྱི་སྟེང་། བུམ་པ་བཅུད་ལྡན་མགུལ་ཆིངས་ཁ་རྒྱན་ལ། གཟུངས་རྡོར་གཟུངས་ཐག་དང་བཅས་ཏེ་བཞག། འོང་ཡ། ཨོཾ་ཤྲཱི་ཧ། འོང་། ད་མདུན་བསྐྱེད་དང་པོ་བུམ་པ་དང་པོ་རེད། བུམ་པ་དང་ཐོད་པ་དང་པོ་རེད་མདུན་བསྐྱེད། བྱས་ཙང་། ཨོཾ་ཤྲཱི་ཧཱུྃ། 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 ཡ། རྒྱ་ཆེ་བ་ནི་ཨོཾ་ཨཱཿཧཱུྃ་ཞུ་བ་ལས་བྱུང་བའི་ཡེ་ཤེས་ཀྱི་བདུད་རྩི་རྒྱ་མཚོ་ཆེན་པོ། ཨོཾ་ཨཱཿཧཱུྃ་ཨཱཿཧཱུྃ། མདུན་བསྐྱེད་ཀྱི་ལྗགས་འོད་ཟེར་གྱི་སྦུ་གུ་གཏོར་མའི་བཅུད་ཐམས་ཅད་དྲངས་ཏེ་གསོལ་བར་གྱུར། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བྷུ་ཏ་བོ་དྷི་ས་ཏྭ་ཨི་དམ་བ་ལིནྡ་ཁ་ཁ་ཁ་ཡི་ཁ་ཡི། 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 ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བྷུ་ཏ་བོ་དྷི་ས་ཏྭ་ཨརྒྷཾ་པཱདྱཾ་པུཥྤེ་དྷཱུപེ་ཨཱ་ལོ་ཀེ་གནྡྷེ་ནུ་ཤབྡ་པ་ཏི་ཙ་ཡི་སྭཱ་ཧཱ། ཨོཾ་ཤྲཱི་ཙཀྲ་སམ་བ་ར་སརྦ་བྷུ་ཏ་བོ་དྷི་ས་ཏྭ། ཨོཾ་ཨཱཿཧཱུྃ། རང་དོན་སྒྲིབ་པ་གཉིས་ཀྱི་གཡུལ་འཇོམས་ཤིང་། གཞན་དོན་འགྲོ་ཀུན་སྐྱོབ་པའི་སྟོབས་རྫོགས་པ། ཆོས་སྐུའི་ངང་ལས་བྱིན་རླབས་སྤྲུལ་པའི་གཟུགས། འཁོར་ལོ་སྡོམ་པ་ཡབ་ཡུམ་ལ་སྦྱར། བདེ་སྟོང་ཟུང་འཇུག་ཡུམ་གྱི་འཇོ་སྒེག་སྐུ། འཇིག་རྟེན་མཁྱེན་པའི་ཁ་ལོ་སྒྱུར་བའི་གཟུགས། བརྩེ་བའི་ཐུགས་ཀྱིས་འགྲོ་ཀུན་བཟུང་མཛད་ཅིང་། པད་ཉིའི་གདན་ལ་གཡོ་མེད་བཞུགས་པ། འཁོར་ལོ་འཁོར་བ་མ་སྟོངས་བར་དུ་འགྲོ་བ་ཀུན། ལྷན་སྐྱེས་བདེ་བ་མཆོག་ཏུ་སྡོམ་མཛད། ཕྱག་གཉིས་བུམ་པ་བཟང་པོ་ལ་བརྟེན་ནས། འཆི་མེད་ཚེ་ཡི་དངོས་གྲུབ་སྟེར་ལ། རང་དང་གཉིས་མེད་གཉིས་སུ་སྣང་བ་ཡི། མི་ཕྱེད་མཛའ་བའི་རྒྱལ་ཡུམ་རྣལ་འབྱོར། ཕྱག་གཉིས་འགྲོ་བ་ཀུན་ལ་བདེ་སྟེར་མ། ཐོད་པ་བདུད་རྩིས་གང་བ་འཛིན་ལ། ཐུགས་རྗེ་བྱིན་རླབས་སྡིག་སྒྲིབ་ནད་གདོན་སེལ། ཚེ་རབས་བསོད་ནམས་སོགས་ཀྱི་དངོས་གྲུབ། རྒྱལ་བས་འགྲོ་བ་མ་ལུས་བསྟན། ཟབ་རྒྱས་དམ་པའི་ཆོས་ལོངས་སྤྱོད་ཤོག། རྗེ་བཙུན་བླ་མ་མཁའ་སྤྱོད་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་ཞིང་བཅུ་མངོན་དུ་གྱུར་པའི་སློབ་མ་རྣམས་ལ་སྩལ་དུ་གསོལ། རྗེ་བཙུན་བླ་མ་མཁའ་སྤྱོད་ཀྱི་སྐུ་གསུང་ཐུགས་ཀྱི་ཞིང་བཅུ་མངོན་དུ་གྱུར་པའི་སློབ་མ་རྣམས་ལ། རྗེ་བཙུན་བླ་མ་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞིང་བཅུ་མངོན་དུ་གྱུར་པའི་སློབ་མ་རྣམས་ལ། བདག་བསྐྱེད་སོགས་ནས་འབྲང་རྒྱས། ད་དེ་ནས་སློབ་མས་མཎྜལ་ཕུལ་ཟེར་ད། ད་དེ་བདེ་མཆོག་ཚེ་ལྷ་དཀར་པོ། དེ་སྔ་མོ་ངས་དེ་ཞུས་ནས། ཨ་ནི་བར་སྐབས་ཤིག་ནས་བདེ་མཆོག་ཚེ་ལྷ་དཀར་པོའི་ཨ་ནི་མཚན་ཞོ་ལྟར་ཞིག་སྟོན་བསྡད་ཀྱི་ཡོད། ཨ་ནི་ངས་ཨ་ནི་དེ་གཞུག་དེ་རླུང་སྦྱོར་ཏོག་ཙམ་བྱེད་དགོས་རེད། འདི་རེད། བྱས་ནས་ད་དེ་འདྲ་འདྲ་བའི་བདེ་མཆོག་ཚེ་ལྷ་དཀར་པོ་སྤྱིར་མི་འཁོར་ལོ་སྡོམ་པ་ཅིག་དུས་ཀྱི་མཐའ་ལ་ཡ་དུས་ཀྱི་མཐའ་ཇི་ཙམ་པའི་སྙིགས་མར་གྱུར་པའི་ཚོད་ཀྱིས་ཨ་ནི་བའི་ཐུགས་རྗེ་བྱིན་རླབས་དེའི་ཚོད་ཀྱིས་དེ་ཡོང་གི་རེད་ཟེར་གསུང་གི་ཡོད་རེད། རི་རབ་ཀྱི་རྩེ་ལ་ཡང་འཁོར་ལོ་སྡོམ་པའི་དཀྱིལ་འཁོར་ད་ལྟ་མ་བསྡུས་པ་ཞུ་བ་རེད། ད་ང་རི་རབ་ཁས་ལེན་དགོས་མ་རེད། ད་བསྡུ་བ་ཞིག་ལ་ཡོང་མི་འགྲོ་ད། བྱས་ཙང་ད་ཁོ་ད་དེ་ཚོ་འདྲ་དེ་ཁོ་ར་ད་བའི་དེའི་ཚེ་དེའི་དུས་ཀྱི་གདུལ་བྱའི་ཁམས་དང་མོས་པ་དང་བསྟུན་ནས་གསུངས་བཞག་པ་ཅིག་ཡང་ཁོ་ཕན་གྱི་ཡོད་རེད་པ་ད། བྱས་ད་གང་ལྟར་དུ། སྤྱིར་ཡི་དམ་གསང་བདེ་འཇིགས་གསུམ་ཟེར་ཙ་ནས་ཁོ་རང་ཐུན་མོང་མ་ཡིན་པ་ཅིག་ཡོད་བསྡད་པ་ད་གསལ་པོ་ཞིག་རེད་ཤག་ཨ་ནི་གསང་བ་འདུས་པ་ཆ་བཞག་ན་མགོན་པོ་ཀླུ་སྒྲུབ་རང་ཉིད་ཀྱིས་ད་ཁ་སང་ཞུས་ཚར་རེད། མདོར་བྱས་མདོ་བསྲེ། ཨ་ནི་རིག་མ་དེ་ཚོ་མཛད་ནས་ཞེ་པོ་ཅིག་རེད་ཤག་ཨ་ནི་སྤྱོད་བསྡུས་ད་ཁ་སང་ཞུས་ཟིན་པ་རེད། ས་དེ་འདྲ་ཡིན་དུས་ཙ་ནས་འདི་ཁུངས་ཐུབ་པ་ཞིག་རེད་ཤག་ཨ་ནི་འཁོར་ལོ་སྡོམ་པ་ཡི་དེ་དེ་བཞིན་མི་གྲུབ་ཆེན་མཚན་ལྡན་དེ་འདྲ་མ་བརྒྱུད་ནས་ཡོང་བསྡད་པ་ཅིག་ད་འཇིགས་བྱེད་དག་ནང་བཞིན་ལ་ལུ་ད་ནས་མ་བརྒྱུད་བསྡད་པ་རྒྱ་གར་དུ་གྲགས་ཆེ་ཞིག་ཡོད་མེད་མི་ཤེས་འདི། ག་ད་ལྟ་བོད་གངས་ཅན་ལྗོངས་ལ་ཡང་ཨ་ནི་གཤིན་རྗེ་གཤེད་ཀྱི་ཆོས་སྐོར་དེ་དར་སོ་ཆེན་པོ་བྱུང་ཤག་བྱས། ད་དེ་རིང་ཨ་ནི་སྐབས་སུ་བབ་པ་ད་བདེ་མཆོག་བྱས་ནས་ད་དེ་བདེ་མཆོག་ཚེ་ལྷ་དཀར་པོ། ད་ད་གིན་མདུན་གྱི་དགོངས་པ་ནང་བཞིན་གྱི་བླ་མ་ཨ་ནི་བདེ་མཆོག་ཚེ་ལྷ་དཀར་པོ་ཡབ་ཡུམ་དུ་གསལ་ནས་ཡོད་ད། མདུན་གྱི་ཨ་ནི་ད་ག་ནང་བཞིན་བདེ་མཆོག་ཚེ་ལྷ་དཀར་པོ། བུམ་པའི་ནང་བདེ་མཆོག་ཚེ་ལྷ་དཀར་པོ་དང་། ཐོད་པ་སྦྱོར་བའི་ཐོད་པ། ཐོད་པའི་ནང་ཡོད་པ། ཐོད་པའི་ནང་ལ་ཡང་ཨ་ནི་རྡོ་རྗེ་རྣལ་འབྱོར་མ་ཞེས་བྱས། འོ་དེ་འདྲ་ཅིག་ཕར་བསྐྱེད་ནས་ཡོད་རེད། ད་དེ་རིང་ཡང་ད་ཐེངས་འདིའི་གནས་མཆོག་རྡོ་རྗེ་གདན་གྱི་ད་བཀའ་ཆོས་ཀྱི་མཇུག་ཏུ་དགེ་བའི་ཚུལ་དུ་ཆགས་བསྡད་ཡོད་རེད། ཤེས་སོང་ང་། བདེ་མཆོག་ཚེ་ལྷ་དཀར་པོའི་སྒོ་ནས་ཨ་ནི་ཚེ་དབང་བྱིན་རླབས་དེ་བྱས། ཨ་ནི་ད་ལོ་ལོ་འདིའི་ཆོས་མཚམས་ད་འདུག་བཞག་བཞག་བྱས་ད་གིན་ཞུས་པ་ནང་བཞིན་རེད། ད་བྱས་ནས་ཚེ་དབང་གི་བྱིན་རླབས་ཨ་ནི་ཞུ་བའི་ཆེད་དུ་ཨ་ནི་ད་གཙོ་བོ་ད་ཨ་ནི་སངས་རྒྱས་ཆོས་གསུམ་གྱི་ནང་ལ་ཡོད་པ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ཀྱི་དོན་དག་ལ་ཡང་ཨ་ནི་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་གི་ལྟ་བ་གང་ལྟར་སེམས་བསྐྱེད་ཡག་པོ་ཅིག་གསལ་བཏབ་དགོས་རེད། ང་ཚོ་གནས་མཆོག་རྡོ་རྗེ་གདན་ལ་ཡ་ང་ཚོ་དུས་གཅིག་ལ་ཨ་ནི་ཚང་མ་ལོ་མཉམ་དུ་འཛོམས་བྱས་ཨ་ནི་ཅིག་བཀའ་ཆོས་མཉམ་དུ་ཞུ་གི་ཡོད་རེད། ད་སྐབས་སུ་བབ་པ་བདེ་མཆོག་ཚེ་ལྷ་དཀར་པོའི་ཨ་ནི་ཚེ་དབང་མཉམ་དུ་ཞུ་གི་ཡོད་རེད། རེད་དེ་ཡིན་ནའི་ཁོ་ཀུན་སློང་གི་ཁྱད་པར་ལས། ཨ་ནི་རིགས་འགའ་ཤས་ལ་དངོས་གནས་བོད་ཀྱི་གཞུང་དང་མཐུན་པ་ཅིག་གིས་ཨ་ནི་ཡོང་ཡ། ད་རིགས་འགའ་ཤས་ལ་ཡང་ཅིག་ཁ་སང་དབང་གི་ཁ་ཐུག་ལ་འདོན་པ་ནང་བཞིན་རེད། ཅིག་གི་ཚེ་འདིའི་ཚེ་རིང་བ་དང་ནད་མེད་པ་དང་དེ་དག་ཅིག་བསམ་བློ་བཏང་ནས་ཕྱིན་པ་ཡིན་ན་ཡང་དེའི་ཚོད་ཅིག་གིས་དགེ་བ་མ་གཏོགས་དགེ་ཡོད་མ་རེད་པ་ད། ད་གང་ལྟར་ཨ་ནི་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཟེར། ད་ང་ཚོ་གཅིག་ནུས་པ་བཏོན་ས་དེ་བྱང་ཆུབ་ཀྱི་སེམས་ལ་ཡང་ནུས་པ་བཏོན་དགོས་རེད་ཟེར་བ་ད་དེ་འདྲའི་ཅིག་གི་ད་བསམ་བློ་དེ་ཟིན་པ་བྱས་ནས། ད་ ཁྲིད་ནས་དུས་འདི་ནས་བཟུང་སྟེ་ཨ་ནི་ནམ་མཁའ་མ་ཟད་ཀྱི་བར་ལ་གཞན་དོན་སྒྲུབ་ཡ་ཡིན་བསམ་པ་ཞིག་བྱས། ཨ་ནི་ཚེ་འདི་ལ་ཡིན་ནའི་ད་ག་ལ་གང་འཚམ་གྱི་ཅིག་ད་གཞན་དོན་སྒྲུབ་ཐུབ་ཀྱི་ཡོད་རེད། ག་རེ་ཟེར་ལབ་ན་མི་ལུས་ཐོབ་བསྡད་ཡོད་རེད། སངས་རྒྱས་ཀྱི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ལ་སོ་སོ་མོས་པ་ཐོབ་བྱས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ག་ཚོད་ཐུབ་ཐུབ་ཀྱིས་ཅིག་དངོས་དང་བརྒྱུད་པའི་ཐོག་ནས་གཞན་ལ་ཡང་ཕན་ཐོགས་བྱེད་ཡག་གི་ད་རེས་ནི་ཆ་རྐྱེན་རོ་ག་ལ་གང་འཚམ་འཛོམས་བསྡད་པ་ཅིག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་ད་ཨ་ནི་ལུས་རྟེན་འདི་རིང་དུ་གནས་ཐུབ་པ་ཅིག་དགོས་པ་རང་དོན་སྒྲུབ་ཡག་བསམ་མེད་པ་བྱས། དགོས་པ་གཞན་དོན་སྒྲུབ་ཡག་གི་ད་ཆེད་དུ་དམིགས་ནས་ཚེ་རིང་དུ་གནས་པ་བྱུང་ན་བསམ་པ། དེ་འདྲའི་ཅིག་གི་ཐོག་ནས་ནི་དེ་རུ་འདི་ག་ས་དབུ་མ་པ་པ་ཀུ་རྡོ་རྗེ་ནས་མར་ད་ཉེ་བར་བརྒྱུད་པའི་ད་འདི་དེ་རུ་ཚོ་ལ་དགའ་པོ་ད་འདི་གི་ཨ་ནི་བྱིན་རླབས་ཞུ་སྙམ་པའི་ཐོག་ནས་སོ་ག་ས། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཀུན་བཟང་མཆོད་པའི། བླ་མ་ཡི་དམ་དཀོན་མཆོག་གསུམ་ལ་འབུལ། ཐུགས་རྗེའི་དབང་གིས་བཞེས་ནས་བདག་ལ་བྱིན་གྱིས་རློབས། ཡི་དམ་གུ་རུ་རཏྣ་མཎྜལ་ལ་དགོངས་ནས་ཡ་ད་ཡ་མེད། ད་བྱས་ན། ད་དེ་ནས་ནི་ད་ཕྱག་ཆེན་གྱི་གསོལ་འདེབས་རེད་ཤག་འདི་ཡི་རྗེས་ཟློས་མཛད་པར་ཞུ། ཀུན་མཁྱེན་ཡེ་ཤེས་ཕུང་པོ་ཅན། སྲིད་པའི་འཁོར་ལོ་རྣམ་སྦྱོང་བ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། དེ་རིང་བཤད་པའི་རིན་ཆེན་གཏེར། གཙོ་བོས་བདག་ལ་བཀའ་དྲིན་སྩོལ། ཨོ་ཡ། ཡ། ད་དེ་ནས་བྱང་སྡོམ་དང་སྔགས་སྡོམ་བླངས། ད་བྱས་ན་ཁ་ཐུག་ལ་ད་བྱང་སྡོམ་ཕལ་ཆེར་ཐོབ་ཀྱི་རེད། ད་སྔགས་སྡོམ་ཡང་དཀྱིལ་འཁོར་གྱི་ཆོ་ག་དང་འབྲེལ་ནས་མ་གཏོགས་ག་འདྲ་ཡིན་ན་ཡིན་ནའི་ཅིག་གི་སྡོམ་པ་ཡ་གསོ་ཡག་དེ་འདྲ་ལ་ཕན་གྱི་ཡོད་རེད། བྱས་ན་ད་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་འོ་ད་གང་ལྟར་ཨེ་ནི། ད་ཚར་མང་པོ་ཞུས་ཟིན་པ་རེད། བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་དེ་ཨེ་ནི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི་གསུངས། རང་དོན་བསྒྲུབ་ན་ཡང་དེ་ལས་ལྷག་ག་མི་འདུག་ཚོགས་བསགས་ཡག་སྒྲིབ་པ་སྦྱང་ཡག་འོ་ད་བྱང་ཆུབ་ཀྱི་སེམས་སྒོམ་པ་ལས་ལྷག་ག་ཁྱོན་ཡོད་མ་རེད། བསྐལ་པ་དུ་མར་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས། ཞེས་གསུངས་བཞག་པ་ལྟར་རེད། ད་ཨེ་ནི། གང་ལྟར་རང་གཅེས་འཛིན་དང་ཨེ་ནི། དེ་འདྲ་གི་ཐོག་ནས་ཨེ་ནི། མཐོ་བ་ལ་ཕྲག་དོག་ཅིག་དམའ་བ་ལ་མཐོང་ཆུང་། མཉམ་པ་ལ་འགྲན་སེམས་ཟེར་ཡ་དེ་ཚོ་འདྲ་སེམས་མ་སྐྱིད་པ་བཟོ་མཁན་རེད་འདུག་ག་བྱས་ཙང་ད་གཅིག་ཏུ་གཞན་ཕན་གྱི་བློ་ཡག་པོ་ཅིག་སྐྱེས་པ་ཡིན་ན་ཨེ་ནི་བློ་དེ་ཚོ་འདྲ་དེ་ཡོང་ཡ་ཡོད་མ་རེད། བྱས་ཙང་ཀ་ཆེད་དུ་དམིགས་ཡག་དེ་གཞན་དོན་ལ་དམིགས་ཀྱི་ཡོད་རེད་དེ། དོན་ལ་སོ་སོའི་པའི་སེམས་རྒྱུད་དཀྲུག་མཁན་གྱི་བློ་དེ་གྱིས་དེ་རང་བཞིན་གྱི་ཕར་ཤུགས་ཆུང་རུ་ཕྱིན་བྱས། དེ་འདྲ་ཡིན་དུས་རང་གཞན་དོན་ནི་རབ་བསྒྲུབ་ཕྱིར་ཟེར་ཡ་དེ་རེད། ད་ང་རང་ཚོ་ད་རེས་ཨེ་ནི་མི་ལུས་ཐོབ། སངས་རྒྱས་ཀྱི་བསྟན་པ་དང་མཇལ། དེའི་ནང་ནས་ཀྱང་རྒྱལ་སྲས་མགོན་པོ་ཀླུ་སྒྲུབ་ཀྱི་ད་རིན་ཆེན་ཕྲེང་བ་དང་ད་ག་ནང་བཞིན་གྱི་ཨེ་ནི་ཞི་བ་ལྷའི་ཨེ་ནི་སྤྱོད་འཇུག་ད་དེ་ང་ཚོ་ཡང་ཡང་བལྟ་དགོས་པ་རེད། ཡང་ཡང་བསམ་བློ་བཏང་འདི་བྱས་ན་རང་གཅེས་འཛིན་པས། དངོས་གནས་བས་རྡོ་རྗེ་ཕ་ལམ་ནང་བཞིན་མཁྲེགས་པོ་ཞིག་ཡོད་པ་དེ་ག་ལེ་ག་ལེ་ལ་དེ་ཕར་ཅིག་སོབ་ཕྱིན། ཨེ་ནི་ག་ལེ་ག་ལེ་ལ་ཞིག་འགྲོ་ཡ་ཅིག་ཏན་ཏན་ཡོང་གི་རེད་ཟེར། དེ་འདྲ་ཡིན་དུས་ད་གཙོ་བོ་གཙོ་བོ་བྱང་ཆུབ་སེམས་སྒོམ་ཡ་དེ་རེད་ཤག་ད་དེ་ཁ་སང་ནས་ཞུས་པ་རེད། གང་ལྟར་ཨེ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ཡ་དེ་ཞེ་པོ་ཅིག་རླབས་ཆེན་པོ་རེད་ཤག་ད་བྱང་ཆུབ་ཟེར་ཡག་གི་དོན་དག་དེ་གང་ལྟར་སྒྲིབ་པ་སྤང་ཐུབ་ཡག་ཅིག་གི། སྒྲིབ་པ་སྤངས་པའི་གྲོལ་བ་མཐར་ཐུག་ཅིག་ཡོད་པ་ཅིག་གི་བསམ་བློ་འཁོར་དགོས་ཡོད་རེད། ད་དེ་ལ་ཡང་བྲལ་རྒྱུའི་སྒྲིབ་པ་ ཤེས་བྱའི་སྒྲིབ་པ་ཡིན་ནའི་བདེན་འཛིན་གྱིས་བཞག་པའི་བག་ཆགས་རེད། ཨ་ནི་བདེན་འཛིན་ཆ་བཞག་ན་ཁོ་ཕྱིན་ཅི་ལོག་གི་བློ་རེད། ས་དེ་འདྲ་ཡིན་དུས་དངོས་གནས་རང་ཅིག་ཉོན་མོངས་པའི་རིགས་འདི་ཡིན་ཏེ། ད་ལྟ་ང་ཚོ་རྒྱུད་ལ་ཡང་སྟོབས་ཆེན་པོ་ཞེ་པོ་ཅིག་འདུག་ག། འདུག་སྟེ་ཁོ་ཅིག་གོམས་ནས་གོམས་པ་མཐའ་མེད་དུ་འཕེལ་ཡག་ཅང་མེད་པ་རེད། དགེ་བའི་བློ་དེ་ཚོ་བྲལ་ཏེ་ཁོ་ཨེ་ནི་རྒྱབ་རྟེན་ཚད་མ་ཡོད་དུས་བྱས། དེ་ཡང་ནས་ཡང་དུ་གོམས་ནས་ཕྱིན་པ་ཡིན་ན་ཨེ་ནི་གོམས་པ་མཐའ་མེད་དུ་འཕེལ་ཡག་ཡོད་དུས་བྱས། རྟག་ཉིད་ཕྱིར་རམ་ཐབས་མེད་ཕྱིར་ཟེར་ནས་སྤྱོད་འཇུག་ཁ་སང་རྣམ་འགྲེལ་ནང་གསུང་ཡག་དེ་རེད་ཤག། ཨ་ནི་ང་སྐྱོན་གྱི་རིགས་དེ་ཡིན་དུས་པས་འགྱུར་བ་མེད་པ་ཕྱིན་སྡོད་ཡག་གི་རྟག་པ་རེད་མ་རེད། ཨ་ནི་ཁོ་རྟག་པ་མེད་ན་ཡང་དེ་ལ་ཡང་གཉེན་པོ་ཡོད། གཉེན་པོ་འདི་ཡང་གལ་མེད་པ་ཞིག་རེད་ལབ་སོང་ན་དེ་ཡང་མ་རེད། ས་དེ་འདྲ་ཡིན་དུས་དངོས་གནས་དྲང་གནས་ཨ་ནི་ཁོ་བསམ་ལ་བརྟེན་པའི་ཡོན་ཏན་ཡིན་པ་ཡིན་དུས་ཙང་ནས་གོམས་སེམས་འབད་རྩོལ་བསྐྱར་མ་ལ་མ་ལྟོས་པར་གོང་ནས་གོང་དུ་ད་འཕེལ་ཐུབ་ཡག་ཅིག་དེ་འདྲ་རེད་ཤག། ཟེར་དེ་འདྲའི་བསམ་བློ་བཏང་དུས་ཨེ་ནི་དངོས་གནས་ཅིག་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ཨེ་ནི་བྱང་ཆུབ་སེམས་དཔའི་སྡེ་སྣོད་ཀྱི་སྐབས་ནས་གསུངས་བཞག་པའི་ཆོས་ཚུལ་དེ་ལ་དཔེ་ཤེས་ནས་ཨེ་ནི་སྤྲོ་བ་སྐྱེ་ཡག་ཅིག། སྤྲོ་བ་སྐྱེ་ཡོང་དུས་ཨེ་ནི་དད་པ་ཐོབ་ཡག་ཅིག་ཡོང་གི་རེད། ཁྲེལ་གྱི་བཟོ་འདྲ་ཕྱིན་པ་ཡིན་ན་དད་པ་ཡོང་ཡག་ཡོད་མ་རེད། ས་དེ་འདྲ་ཡིན་དུས་དགེ་བའི་བློ་གང་དང་གང་ལ་ཡིན་ནའི་ཡང་ན་དེ་གོམས་པའི་ཕན་ཡོན་མ་གོམས་པའི་གྱོང་དེ་ཚོའི་གྲས་བསམ་བློ་བཏང་། ད་འདུག་སེ་བྱས་ཡིན་དུས་ད་བྱང་ཆུབ་སེམས་ཟེར་དེ་ད་དངོས་གནས་དྲང་གནས་ཀྱི་རང་གཞན་གྱི་གཏན་གྱི་འདུན་མ་སྒྲུབ་ཡག་ཅིག་རེད་དེ་ཡོད་རེད། འོ་ད་དེ་འདྲ་ཡིན་དུས་ད་རེས་ང་རང་ཚོ་ཨ་ནི་ནང་གི་རྐྱེན་ཨ་ནི་དལ་འབྱོར་གྱི་མི་ལུས་དེ་འདྲ་ཞིག་ཐོབ། ད་ཨ་ནི་ཕྱིའི་རྐྱེན་དཔེ་ཆ་ལྟ་ཡག་གི་གོ་སྐབས་ཅིག་ཡོད་བསྡད་པ། ཨ་ནི་ཅིག་ད་བོད་བླ་མ་དེ་འདྲའི་ད་བོད་ཀྱི་འཕྲད་ཡོད་བསྡད་པ་ད་དེ་འདྲ་ཞིག་རེད། ད་ཁ་སང་ནས་ཞུས་པ་ནང་བཞིན་རེད། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཞེས་གསུངས་ཤག། ད་དེ་འདྲའི་གི་ཆོས་བཅུ་ལྡན་གྱི་ད་བླ་མ་དེ་དངོས་གནས་དྲང་གནས་ཀྱི་འདི་ཕྱི་གཏན་གྱི་ད་འདུན་མ་འདོན་མཁན་གྱི་ད་བླ་མ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ཚོ་ད་རེས་བླ་མ་ཡར་མཇལ། ཨ་ནི་སོ་སོའི་ངོས་ནས་འབད་རྩོལ་མ་བྱས་པ་མ་གཏོགས་འབད་རྩོལ་བྱས་ན་ཕྱི་ནང་གི་རྒྱུ་རྐྱེན་ད་གཙོ་ཆེ་ཚང་མ་ལོག་ཚང་བསྡད་པ་ཞིག་རེད་འདུག་ག། འོ་དེ་འདྲ་རེད་ཤག། འོ་ད་དེ་འདྲ་བའི་སྒོ་ནས་ད་གཙོ་བོ་གང་ལྟར་མདུན་ནས་ཡར་འཁོར་ལོ་སྡོམ་པ་བོད་ཀྱི་ཡབ་ཡུམ་འདི་ཚོ་ཚེ་ལྷ་དཀར་པོ་ཡབ་ཡུམ། ཨ་ནི་བླ་མ་ཡང་ད་ག་ནང་བཞིན་གྱི་འདི་ཚོ་ཚེ་ལྷ་དཀར་པོ་ཡུམ་བཅས་ལ་བོད་ཀྱི་སྐྱེས་བྱས་ཡོད་བསྡད་པ་རེད། ཨ་ནི་སྟེང་གི་ནམ་མཁའ་ལ་ཡ་ཨ་ནི་ཚེ་ཁྲིད་བརྒྱུད་པའི་བླ་མ་མཐའ་དག་ཡོད་བསམ་པ་བྱས། དེ་འདྲ་ཅིག་རེད། བྱས་ནས་ད་མདོར་ན་འདི་གི་དེ་གཙོ་བོར་གྱུར་པའི་ཨ་ནི་རྒྱལ་བ་སྲས་དང་བཅས་པ་ཡོད་བསམ་པ་བྱས། ད་རྒྱལ་བ་སྲས་དང་བཅས་པ་ཨ་ནི་མ་གཅིག་པའི་བུ་ནང་བཞིན་བྱས་ནས་སེམས་ཅན་ཐམས་ཅད་ལ་དགོངས་བསྡད་མཁན་ཅིག་རེད། རེད་དེ་ང་རང་ཚོའི་ངོས་ནས་དེ་གལ་ཏེ་རྒྱལ་བ་སྲས་དང་བཅས་པའི་ཐུགས་རྗེའི་ལྕགས་ཀྱུ་དེ་ཡོད་པ་ཡིན་ནའི་འཁོན་ས་ཞིག་དགོས་རེད། ད་ང་རང་ཚོ་ད་རེས་ཅིག་ག་ཚོད་མེད་ཟེར་ལབ་ནས་ཅིག་དེ་འདྲའི་གི་ད་བྱང་ཆུབ་སེམས་ལ་མོས་པ། ཨ་ནི་སྟོང་ཉིད་ཀྱི་ལྟ་བ་ལ་མོས་པ་དེ་འདྲ་བྱས་པ་ཡིན་དུས་ཙང་ནས་བྱིན་རླབས་ཀྱི་ཐུགས་རྗེའི་ལྕགས་ཀྱུ་དེ་འཁོན་ས་ཞིག་ད་ཡོད་བསྡད་པ་རེད་བ། ས་དེ་འདྲ་ཡིན་དུས་རྒྱལ་བ་སྲས་དང་བཅས་པས་ད་ད་རེས་མ་གཟིགས་ན་ག་དུས་གཟིགས་རེད་བ་ཡ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་ལྟ་བུའི་སྒོ་ནས་རྒྱལ་བ་སྲས་དང་བཅས་པ་ཨ་ནི་མདུན་གྱི་ནམ་མཁར་ཡོད་བསམ་པ་བྱས་བྱས། ཨ་ནི་དེ་རྣམས་ཀྱི་དྲུང་ལས་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ཡིན་ད། ད་དེ་བྱང་སྡོམ་ཕལ་ཆེར་ད་ག་བསམ་བློ་བཏང་ཐུབ་ཀྱི་རེད། ད་ཡང་ཉམས་རྒྱས་པར་བྱས་པ་ཡིན་ན་ཡན་ལག་བདུན་པ་ཚིག་རྐང་ཐ་མ་དེ་ཅིག་གསུངས་ཤོག་ཨ། ཤོ་ལོ་ཀ་ཐ་མ་དེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། ད་དེ་ན་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག། ཨ་ནི་བཤད་པ་ཁ་སང་གོང་ལ་ད་ཁ་སང་ད་ཟིན་པ་རེད། ད་བསྐྱར་འདེབས་ཞུ་མི་དགོས་བྱས། ད་འདི་ཡི་རྗེས་ཟློས་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལན་དང་པོ་གསུམ་ནས་གཉིས་པའི་ཡང་རྗེས་ཟློས་སྔར་བཞིན་མཛོད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ད་ལན་གསུམ་པའི་ཁ་ཐུག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ད་ཁ་སོ་སྡོམ་པ་ཐོབ་པ་མ་ཉམས་པ་ཅིག་ད་ཕལ་ཆེར་ཡོད་རེད། དེ་འདྲ་ཡིན་དུས་ཨ་ནི་སྡོམ་པ་ཐོབ་པ་མ་ཉམས་པ་ཞིག་ཡོད་བསྡད་པ་དེ་གོང་ནས་གོང་དུ་འཕེལ་སོང་སྙམ་པ། ཨ་ནི་རྒྱལ་བ་སྲས་དང་བཅས་པས་ད་དེ་རིང་གནས་མཆོག་དེ་འདྲ་ཅིག་ལ་ཨ་ནི་གདུལ་བྱ་འདི་དང་འདི་ཞེས་བྱ་བ་ཅིག་གིས་ཨ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད། བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་བྱས། ཨ་ནི་ཐུགས་དགྱེས་པའི་ད་མཆོད་པ་བླ་ན་མེད་པ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་དེ་དག་གི་དགེ་བ་ཅིག་གི་དམིགས་མེད་ཀྱི་རྒྱས་བཏབ་ཡག་དེ་འདྲ་ད་ག་གནང་གི་ཡོད་པ་ཐེ་ཚོམ་ཡོད་མ་རེད་པ། ད་དེ་འདྲ་ཡིན་ད། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་དེ་ཡིན་ནི་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་དེ་འགྲིག། སྤྱོད་འཇུག་ནས་གསུང་ཡག་དེ་རེད། ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་དོན་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ནས། རིམ་པ་བཞིན་དུ་བསླབ་ཟེར་དེ་ཡག་པོ་འདུག་ག། ད་ལྟ་བའི་ས་མཐོན་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོའི་ཉམས་ལེན་ནང་བཞིན་ཅིག་ཡང་དུ་ཡོང་ཐུབ་ཡ་མེད་པ། ད་ཡིན་ནའི་ཁོ་ཁང་པ་དུ་མ་སོང་ནས་སྔོན་ལ་རྩིག་རྨང་ཅིག་བཏིང་ནས་ཨེ་ནི་དེ་ནས་རིམ་པས་རིམ་པས་རིམ་པས་སྒང་དེའི་སྒང་ལ་ཡ་ཨེ་ནི་ཐོག་ས་ཡར་བརྩེགས་ནས་འགྲོ་དགོས་རེད་པ། ད་ས་དེ་འདྲ་ཡིན་དུས་བྱང་ཆུབ་སེམས་དཔའི་བསླབ་པ་ལ་རིམ་པ་བཞིན་དུ་བསླབ་པར་བགྱི། སེམས་ཞུམ་ཡ་ཡོད་མ་རེད། ཅིག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོའི་མཛད་པ་ཚོ་ཅིག་མཐོང་ཡོང་དུས་ཙང་ནས་ཨེ་ནི་པའི་སེམས་ལ་ཞུམ་པ་སྐྱེ་ཡ་ཚོ་འདི་ཁྱོན་ནས་དགོས་ཡ་མི་འདུག་བ། ཁོ་གང་ལྟར་ང་ཚོ་ས་བོན་ཅིག་བཏབ་ཡོང་དུས་ཙང་ནས་ཨེ་ནི་ཁོ་རིམ་པས་རིམ་པས་རིམ་པས་ཡ་དེ་ཡ་ཚར་ཡོང་ཡ་ཞིག་དང་འབྲས་བུ་རྒྱས་ཡོང་ཡ་ཅིག་རེད་པ། ད་དེ་རེད། ད་འདི་གཞུག་གུ་དེ་སྔགས་སྡོམ། ཨ་ནི་སྔགས་སྡོམ་ད་ཚིག་བསྡུས་པ་དེ་ཡིན་ད། བདེ་མཆོག་ཚེ་ལྷ་དཀར་པོ་ཨ་ནི་ཡབ་ཡུམ། བྱས་ཨ་ནི་བླ་མ་ཡང་བདེ་མཆོག་ཚེ་ལྷ་དཀར་པོ་ཡབ་ཡུམ་དུ་གསལ་བཏབ་པ། ཨ་ནི་མདུན་བསྐྱེད་ད་བུམ་པ་དང་ཐོད་པའི་ནང་ལ་ཡང་ཡོད་བསྡད་པ་དེ་བསམ་བློ་བཏང་། འོ་ད། དེ་དག་གི་བླ་མ་རྒྱལ་བ་སྲས་དང་བཅས་པ་ལྷག་དོན་ཨ་ནི་རིག་པ་འཛིན་པ་རྣམས་ཀྱིས་ཇི་ལྟར་སྔགས་ཀྱི་སྡོམ་པ་བཞེས་ནས་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཅིག་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་ཐུན་མོང་མ་ཡིན་པ་དེ་དེ་ཉམས་བཞེས་གནང་ནས་ཨ་ནི་འཚང་རྒྱ་ཟིན་པའམ་འཚང་རྒྱ་བཞིན་པ། མ་འོངས་པ་ན་འཚང་རྒྱ་བར་འགྱུར་བ་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་དེ་དག་གི་རྣམ་པར་ཐར་པ་ལ་རྗེས་སུ་བསླབ་བསམ་པའི་ཐོག་ནས་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། རིགས་ལྔ་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་བསྲུང་། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུགས་མ་ཕྱིན་པ་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡི། དུས་འདི་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། རིག་སྔགས་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་སྲུངས། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུ་མ་ཆེན་པོར་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། འོ་ད་ལན་གསུམ་པའི་སེམས་ཅན་མྱ་ངན་འདས་ལ་འགོད་ཞེས་པའི་ཚིག་རྐང་རྫོགས་པ་དང་ནི་རང་གི་རྒྱུད་ལ་སྔགས་ཀྱི་སྡོམ་པ་ནི་ཡོད་བསྡད་པ་འདི་གོང་ནས་གོང་དུ་འཕེལ་སོང་སྙམ་པ་དང་བཅས་ཏེ་འདི་ཡི་རྗེས་ཟློས་མཛད་པར་ཞུ། སངས་རྒྱས་བྱང་ཆུབ་སེམས་དཔའ་ཀུན། བདག་ལ་དགོངས་པར་མཛད་དུ་གསོལ། བདག་མིང་འདི་ཞེས་བགྱི་བ་ཡིས། དེང་ནས་ནི་བཟུང་ནས་ནི། བྱང་ཆུབ་སྙིང་པོར་མཆིས་ཀྱི་བར། ཇི་ལྟར་དུས་གསུམ་མགོན་པོ་རྣམས། བྱང་ཆུབ་ཏུ་ནི་ངེས་མཛད་པའི། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། རིག་སྔགས་སྤྱི་དང་བྱེ་བྲག་གི། དམ་ཚིག་སྡོམ་པ་མ་ལུས་སྲུངས། མ་བསྒྲལ་བ་རྣམས་བདག་གིས་བསྒྲལ། མ་གྲོལ་བ་རྣམས་བདག་གིས་དགྲོལ། དབུ་མ་ཆེན་པོར་དབུགས་དབྱུང་ཞིང་། སེམས་ཅན་མྱ་ངན་འདས་ལ་འགོད། འོ་འདི་འདྲས། ད་སློབ་མ་ཡི་དམ་ཡབ་ཡུམ་དུ་བསྐྱེད། ཁོ་ཚོ། འོ་འདི། ཨོཾ་ཁཎྜ་རོ་ཧི་ཧཱུྃ་ཧཱུྃ་བྷེ། ད་ཁ་སང་ནས་གོང་དུ་ཞུས་ཟིན་པ་ནང་བཞིན་གྱི། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་སྟོང་ཉིད་སྒོམ་དགོས་པ་རེད་ད། དབུ་མ་འཇུག་པ་བློ་ལ་ཡོད་པ་དང་དབུ་མ་འཇུག་པའི་དོན་སློབ་གཉེར་བྱས་ཟིན་པ་དེ་གྱིས་དེ་གྱིས་ད་འདི་བསམ་བཏང་དགོས་རེད། ཨ་ནི། འཕགས་པའི་མཉམ་གཞག་དངོས་པོ་འཇིག་རྒྱུར་ཐལ་བ། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བ། དོན་དམ་པར་སྐྱེ་བ་མི་ཁེགས་པར་ཐལ་བ། ཨ་ནི། ཆོས་རྣམས་ཨ་ནི་རང་སྟོང་དུ་གསུངས་པ་མི་འཐད་པར་ཐལ་བ་ཟེར་དེ་དེའི་བསམ་བློ་ཞིག་བཏང་། ད་དེའི་སྡོམ་རྒྱབ་ཡོང་དུས་ཙ་ནས། དེ་ཡང་ད། ཁོ་སོ་གཅིག་ཡོད་རེད། ད་ཚིག་ཡང་དྲན་མི་འདུག་བྱས་ནས་གང་ལྟར། དེ་ལྟར་བློ་གྲོས་ཟེར་གྱི་སྣང་བ་གསལ་བྱས་ནས། རང་གི་ལྷ་ལ་གནས་པའི་སྐྱུ་རུ་ར་བཞིན་དུ། སྲིད་གསུམ་འདི་དག་མ་ལུས་གདོད་ནས་སྐྱེ་མེད་པར། རྟོགས་ཏེ་ཐ་སྙད་བདེན་པའི་སྟོབས་ཀྱིས་འགོག་པར་འགྲོ། ད་བྱང་ཆུབ་ཀྱི་ཁ་ས་སྟོང་ཉིད་ཀྱི་ལྟ་བ་དེ་གི་རོགས་བྱས་ཡོང་གི་འདུག་བ། རྟག་ཏུ་འགོག་པར་རྟོགས་པའི་བསམ་གཏན་ཡིན་མོད་ཀྱི། འགྲོ་བ་མགོན་མེད་པ་ན་སྙིང་རྗེའང་སྐྱེ་བར་བྱེད། དཔེ་ཤུགས་ཆེན་པོ་འདུག་བ། དེ་གོང་དེ་རྗེས་སུ་སངས་རྒྱས་སངས་རྒྱས་འབྲིང་རྣམས་ནི། མ་ལུས་པ་རྣམས་བློ་ཡིས་ཕམ་པར་བྱེད་པའང་ཡིན། ད་དེ་གཞུག་གུ་དེ། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་རྒྱལ་བའི་རླུང་གི་ཤུགས་སྟོབས་ཀྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ད་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ཡག་གི། ད་ཚིག་ཉུང་ཉུང་རེད་དེ། ད་ཁོ་དོན་དག་དེ་ད་དེ་བསམ་བཏང་དགོས་རེད་བ། ཚོགས་གཉིས་ཀྱི་འདབ་ཆགས་པའི་གཤོག་པ་ཟུང་ལྡན་གྱི་རྣམ་པར་སྤྲོས་པ་ནང་བཞིན། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཀྱི་ཟུང་འབྲེལ་གྱི་ཐོག་ནས། གཞན་དོན་གཟུགས་སྐུ་དམ་པ་དང་རང་དོན་ཆོས་སྐུ་དམ་པ། དམ་པ་གཉིས་ལྡན་གྱི་སྐུ་དེ་སྒྲུབ་ཡག་གི་ནུས་པ་ཆ་ཚང་ཕ་གིའི་རྒྱུ་ཚོགས་མ་ཚང་བ་མེད་པ་ཕ་གིར་བསྒྲུབས་ནས་སངས་རྒྱས་པ་རེད་གསུངས་ཡག་དེ། འོ་དེ་རེད་ཤག་བྱས་ནས་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། ད་སྟོང་ཉིད་སྒོམ་ཡག་གི་དགོས་པ་དེ་ད་དེའི་དེ་ཡག་པོ་ཤེས་པ་བྱས། གཞན་རང་རྒྱུད་ཀྱི་ཉོན་མོངས་མེད་པ་བཟོ་ཡག་རྐྱང་རྐྱང་བསམ་བློ་བཏང་ན་ཉན་རང་དང་གཅིག་པ་ཆགས་འགྲོ་གི་རེད། སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ། སྟོང་པ་ཉིད་དུ་གྱུར་ཏོ། སྟོང་པའི་ངང་ལས་པད་ཉིའི་སྟེང་དུ། ཧཱུྃ་དཀར་པོ་དང་ཧྲཱིཿ་དམར་པོ། ད་དེ་སྟོང་ཉིད་རྟོགས་པའི་ཟབ་མོ་ལྷར་འཆར་བ་ཤེས་དགོས་ཟེར་ནས་དེ་གི་ཡི་གེ་ཨོཾ་སྭ་བྷཱ་ཝ་ཤུདྡྷོ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷོ་ཧཾ་ཟེར་ནས་སྟོང་ཉིད་ལ་ག་ཚོད་ཐུབ་ཐུབ་ཀྱི་ད་ཕར་ངེས་པར་དྲངས་ནས་ཡོད་བསྡད་པ། ད་དེ་འདྲའི་གི་སྟོང་ཉིད་ངེས་པའི་བློ་དེ། སྟོང་ཉིད་ལྟ་བུ་གི་བསམ་བློ་ཟབ་ཟབ་ཅིག་བཏང་ཡོང་དུས་ཙང་ནས་ཨེ་ནི་གཉིས་སྣང་གི་སྤྲོས་པ་དེ་དེ་ག་རུ་ཉམས་མྱོང་བྱུང་ན་ཨེ་ནི་བོད་ཀྱི་ཁོ་སྟོང་ཉིད་ལ་མཉམ་པར་བཞག་བྱེད་པའི་ཁ་ཐུག་དེ་དེའི་བར་འགག་འགྲོ་ཡ་ཅིག་དེ་འདྲ་རེད་ཟེར། དེ་འདྲ་ཡིན་དུས་སྟོང་པའི་ངང་ལས་ཟེར་ད་འདི་རེད། སྟོང་པའི་ངང་ལས་པད་ཉིའི་སྟེང་དུ་ཧཱུྃ་དཀར་པོ་དང་ཧྲཱིཿ་དམར་པོ་ལས་འོད་ཟེར་འཕྲོས། འཕགས་པ་མཆོད། སེམས་ཅན་གྱི་དོན་བྱས། ཚུར་འདུས་ཡོངས་སུ་གྱུར་པ་ལས་སློབ་མ་རྣམས་རེ་རེ་ནས་པའི་འཁོར་ལོ་བདེ་མཆོག་ཚེ་ལྷ་དཀར་པོ་ཞལ་གཅིག་ཕྱག་གཉིས་ཀྱི་བུམ་པ་དམར་པོ་བདུད་རྩིས་གང་བ་རེ་རེ་འཛིན་པ། དེའི་པང་དུ་རྡོ་རྗེ་རྣལ་འབྱོར་མ་དམར་མོ་ཞལ་གཅིག་ཕྱག་གཉིས་ཀྱི་ཐོད་པ་བདུད་རྩིས་གང་བ་འཛིན་པས་ཡབ་ལ་འཁྱུད་པ། ཡབ་རྡོ་རྗེ་སྐྱིལ་མོ་ཀྲུང་དང་ཡུམ་པདྨའི་སྐྱིལ་ཀྲུང་གིས་བཞུགས་པ། གཉིས་ཀའང་རུས་པ་དང་རིན་པོ་ཆེ་ཡི་རྒྱན་གྱིས་བརྒྱན་པ་དེ་རྣམས་ཀྱི། དེ་གཉིས་ཀའི་དཔྲལ་བར་ཨོཾ། མགྲིན་པར་ཨཱཿ། ཐུགས་ཀར་ཧཱུྃ། དེ་འདྲ་ཅིག་འདྲ། ཐུགས་ཀར་ཧཱུྃ་ཟེར། ག་ལེར་སོང་ད་ནི། ག་རེ་རེད། གསོལ་འདེབས་དེ་གྲུབ། སྔགས་སྡོམ་བྱང་སྡོམ་དེ་གསུམ་ཚར་བྱས། སློབ་མ་ཉིས་སྟོང་ཡོན་ཏན་དེ་བསྐྱེད་པ་དེ་གྲུབ་པ་བྱས། ད་བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། ག་རེ་རེད། སྔགས་སྡོམ་ལ། ཁྲུག་ཁྲུག་ཚོ་ཆུ་ཚོ་བ། འདིའི་དབང་བྱས་ན་འདི་མ་རེད། འདི་རེད། འདི་ཡོད། བྱས་ན་ཡིན་ནི། སློབ་མ་ཡི་དམ་ཡབ་ཡུམ་དུ། ཀྱི་ཡ་གོ་ཐོག་ཚིག་འདི། འདི་མ་རེད། འདི་མ་རེད། འདི་རེད་པ། གཞན་ད་འདི་མཚམས་འདི་འདི། ཨོ། ད་ངས་ལ། འཇུག་ང་ལ་ཚང་འདུག་ལ། ད་དེ་ནས། མེ་ཏོག་ཕྲེང་བ། རེད་པས། མེ་ཏོག་ཕྲེང་བ། ཨ་ཀམ་བི་ར་ཧཱུྃ། འདི་ག་རེ་ན། སློབ་མ་ཡི་དམ་ཡབ་ཡུམ་དུ་བསྐྱེད་ནས། དེ་ནས་དེ་འདི་ལ་དེ་རེ་ཞིག་ཡེ་ཤེས་པ་སྤྱན་རས་གཟིགས་དེ་མ་རེད་པས། དེ་ཡང་འདི། དེ་སོང་ཚེ་ལོ་དཀར་པོ་རོ་དེ། དེ་མ་རེད་པས། ཨམ་ཅོག་རྒྱུག་དགོས་བྱུང་ན་ཁག་པོ་ཆེ་བ། འདི་རེད་པ། ཨོ། འབྲུ་གསུམ་བཀོད། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ལྷའི་ཐུགས་རྒྱུད་བསྐུལ། ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། ཕྱོགས་བཅུའི་རྒྱལ་བ། ཕྱོགས་བཅུའི་རྒྱལ་བ་སྲས་བཅས་ཀྱི་ཐུགས་ཀ་ནས་ཡི་དམ་ཡབ་ཡུམ་ནམ་མཁའ་གང་བ་སྤྱན་དྲངས་ཏེ། སློབ་མའི་ལུས་ལ་སིབ་སིབ་ཐིམ་པའི་མོས་པ་མཛོད། ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། སོ་སོ། ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། ད་དེ་ཚོ་ཚ་ལ་དཀར་པོ་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་དེ་འདྲས་ཀྱི་ད་གང་ལྟར་དཔལ་འཁོར་ལོ་སྡོམ་པ་ལྟ་བུ་ད་ཐོག་མར་ཐུགས་བསྐྱེད། བར་དུ་ཚོགས་བསགས། མཐར་མངོན་པར་རྫོགས་པར་སངས་རྒྱས་ཤོག་ཅེས་ཆགས་བསྡད་ཡོད་རེད། ད་གང་ལྟར་ཡིན་ནའི་རྒྱལ་བ་སྲས་དང་བཅས་པའི་ཅིག་སྐུ་གསུང་ཐུགས་ཀྱི་བྱིན་རླབས་འདུས་བསྡད་མཁན་ཆགས་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ད་ང་ཚོའི་དོན་དག་ལ་ཐུགས་བསྐྱེད། ཨ་ནི་ལམ་ལ་བསླབ། ད་སངས་རྒྱས་པ་འབའ་ཞིག་རེད་པ། ད་ས་དེ་འདྲ་ཡིན་དུས་ཙང་ནས་ད་ད་གིན་ཞུས་པ་ནང་བཞིན་རེད། ད་དེ་དག་གི་ཐུགས་རྗེ་བྱིན་རླབས་ཚང་མ་ལ་རྡོ་རྗེ་སློབ་མ་རྣམས་ལ་མར་ཐིམ་སོང་བསམ་པ་གནང་ཤོག་ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། སོ་སོ་སོ། ཨོཾ་ཧྲཱིཿ་ཧཱུྃ། ཚེ་ལྷ་སྲུངས་ཤིག་སྭཱ་ཧཱ་ཟེར། ད་དེ་ནས་གནས་གསུམ་དུ་འབྲུ་གསུམ་བཀོད། ཨོཾ་སྤྱི་བོ་ཨོཾ་མགྲིན་པ་ཨཱཿ་ཐུགས་ཀའི་ཧཱུྃ་གིས་མཚན་པར་གྱུར། བླ་མའི་ཐུགས་ཀ་ནས་འོད་ཟེར་འཕྲོས། མདུན་བསྐྱེད་ཀྱི་ལྷ་ཡི་ཐུགས་རྒྱུད་བསྐུལ་བས་ཐུགས་ཀ་ནས་འོད་ཟེར་དཔག་ཏུ་མེད་པ་འཕྲོས། འདི་ཚར་གཅིག་སློབ་མའི་ལུས་ལ་ཐིམ། འདི་འགྲིག་པ་བྱས། ད་དེ་ནས་ཏིང་ངེ་འཛིན་གྱི་དབང་ཞུ་བའི་དོན་དུ་གསོལ་བ་བཏབ་པ་ནི། ད་ག་མ་རེད་པས། ད་ག་རེད་པ། འཁྲུག་མ་སོང་། གསོལ་བ་འདེབས་པ་འདི་ཡི་རྗེས་ཟློས་མཛོད། དུས་གསུམ་རྒྱལ་བ་ཐམས་ཅད་དང་། སྐུ་གསུམ་ཡེ་ཤེས་དབྱེར་མེད་པ། བཅོམ་ལྡན་འཁོར་ལོ་བདེ་མཆོག་གི། དབང་བསྐུར་དམ་པ་སྩལ་དུ་གསོལ། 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 དེ་ལྟར་གསོལ་བ་བཏབ་པས། མདུན་བསྐྱེད་ཀྱི་བླ་མ་ཡི་དམ་དབྱེར་མེད་པའི་བདེ་མཆོག་ཡབ་ཡུམ་གྱི་སྐུ་ལས་སྐུ་གཉིས་པ་བྱུང་ནས་སློབ་མའི་སྤྱི་བོར་བྱོན་ཏེ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་སེམས་ཀྱི་རྒྱུན་བྱུང་བ་སྤྱི་བོ་ནས་ཞུགས་པས་སྨིན་མཚམས་ཡན་གང་། ལུས་ཀྱི་དྲི་མ་དག་བུམ་དབང་ཐོབ། ཡབ་ཡུམ་ཡང་སྙོམས་པར་ཞུགས་པའི་བྱང་སེམས་ལྕེ་ཡི་སྟེང་དུ་བྱོན་པས་མགྲིན་པའི་གནས་ཐམས་ཅད་གང་། ད་ངག་གི་རྩ་བ་རླུང་བྱིན་གྱིས་བརླབས་ནས། རྒྱལ་བའི་གསུང་སྒྲུབ་ཡག་གི་ད་ནུས་པ་བཞག་ལོངས་སྐུ་སྒྲུབ་ཡག་གི་ནུས་པ་བཞག་གང་བར་བསམ། ད་འདུག་སེ་འདུག་ལ། ཨོཾ་ཨཱཿཧཱུྃ། ཨོཾ་ཨཱཿཧཱུྃ། ནོར་རེ་ཏེ། སློབ་མའི་ནང་མཆོད་སྦྱིན། བླ་མའི་ཐུགས་ཀའི་སྔགས་ཕྲེང་ལས་སྔགས་ཕྲེང་གཉིས་པ་བྱུང་། ཞལ་ནས་ཐོན། སློབ་མའི་ཞལ་དུ་ཞུགས། སྙིང་གར་འཁོད་པའི་མོས་པ་དང་བཅས་ཏེ་ད་སྔགས་འདིའི་རྗེས་ཟློས་ཀྱང་མཛད་པར་ཞུ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷྱཿ། ཚེ་ལྷ་སྲུངས་ཤིག་སྭཱ་ཧཱ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷྱཿ། ཚེ་ལྷ་སྲུངས་ཤིག་སྭཱ་ཧཱ། ཨོཾ་ཧྲཱིཿ་ཧ་ཧ་ཧཱུྃ་ཧཱུྃ་བྷྱཿ། ཚེ་ལྷ་སྲུངས་ཤིག་སྭཱ་ཧཱ། མ་ད་དེ་འདྲས། དེས་ངག་གི་དྲི་མ་དག་གསང་དབང་ཐོབ། ཡང་ཁྱེད་རང་རྣམས་ཀྱི་སྤྱི་བོའི་བླ་མ་ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་བྱུང་། སྤྱི་གཙུག་ནས་རྐང་མཐིལ་གྱི་བར་ཐམས་ཅད་གང་། ཡིད་ཀྱི་དྲི་མ་དག་ཤེས་རབ་ཡེ་ཤེས་ཀྱི་དབང་ཐོབ། ད་དེ་འདྲ་ཞིག་རེད། དེ་ནས་ཁྱེད་རང་གི་སྨིན་མཚམས་ཀྱི་ཐད་ཀར་ཧཱུྃ་དཀར་པོ་གཅིག་བསམ། ཡ། སྨིན་མཚམས་ཀྱི་ཐད་ཀར་ཟེར་ཙང་ད་རྫོགས་ཆེན་སྒོམ་དུས་ཙ་ནས་འདུག་མིག་ཐད་ཀའི་བར་སྣང་སྟོང་དུ་བལྟས་བསྡད་ཆོག་རེད་པ། ད་འདི་འདྲ་བོ་ཅིག་རེད་ཤག་འདུག་བྱས་ནས། ཁྱེད་རང་གི་སྨིན་མཚམས་ཀྱི་ཐད་ཀར་ཧཱུྃ་དཀར་པོ་གཅིག་བསམ། ད་དེ་སྡུད་རིམ་ཙམ་མ་རེད། ད་ཧཱུྃ་ཟེར་ཡ་དེ་ཁོ་ཆ་ཅན་རེད་པ། ཁོ་ལ་ཡ་ཧཱུྃ་གི་ཨ་ནི་མགོ་དང་ལུས་དང་ཞབས་ཀྱུ་དང་ཡི་གེ་ནི་ཐིག་ལེ་དང་དེའི་ཚུར་འདུས་བསྡད་མཁན་ཅིག་ལ་ཧཱུྃ་ཟེར་གྱི་འདུག་པ། བྱས་ཙང་ཆ་ཤས་འདུས་པ་ལ་བརྟེན་ནས་གྲུབ་བསྡད་པ་ཅིག་རེད་པ། ད་ཁོ་ཆ་ཤས་སོ་སོ་ཕར་བསལ་ཡིན་ན་ག་གེ་མི་འདུག་པ། རེད་བ། བཏགས་དོན་བཙལ་ན་གང་ཡང་རྙེད་ཡ་མེད་པ་དེ་རེད། ད་ལྟ་སྐབས་སུ་བབ་པ་དེ་ཧཱུྃ་ཡིག་ཅིག་དམིགས་རྟེན་དེ་ཧཱུྃ་ཡིག་གསལ་བཏབ། ད་དེ་འདུག་ཧཱུྃ་ཟེར་ཙང་དེ་མགོ་དེ་རེད་པས། ཞབས་ཀྱུ་དེ་རེད་པས། ལུས་དེ་རེད་པས་ཟེར་ན་ཅི་ཡང་མ་རེད་པ། དེའི་དེ་འདུས་པའི་སྟེང་ནས་ཧཱུྃ་ཟེར་ནས། ད་མཐར་གཏུགས་ཡོང་ན་ཐ་སྙད་དུ་གྲགས་པ། དེ་རྣམས་ཐམས་ཅད་ཁ་སང་ཤིང་རྟའི་རྣམ་པ་བདུན་གྱི་བར་དཔྱད་པ་བྱས་ནས་རྙེད་ཡ་མེད་དེ་བ། གསུང་ཡང་ཁོ་ད་རང་རེད་ཤག་དེ་རྣམས་ཤིང་རྟས་རྣམ་དཔྱད་བྱས་པས། རྣམ་བདུན་ཡོད་པ་མ་ཡིན་ཞིང་། དེ་ལས་གཞན་དུ་གྱུར་པ། འཇིག་རྟེན་གྲགས་པའི་སྒོ་ནས་ཡོད་པ་ཡིན་ཟེར། ད་དེ་དཔེ་རེད། འཇིག་རྟེན་དུ་གྲགས་དེ་ཡོད་རེད། གྲགས་པ་ཙམ་ད་གའི་ཐོག་ནས་ཕན་གནོད་འགྲིག་གི་ཡོད་རེད། འདི་ཡོད་པ་རེད་བ། ད་ཁོ་ཕན་གནོད་འགྲིག་གི་ཡོད་ཙང་ཡོད་པ་རེད་བ། ད་ཡིན་ནའི་ཁོ་ཕན་གནོད་འགྲིག་མཁན་དེ་ག་པར་འདུག་ཟེར་བཙལ་ག་བྱས་ན་ཁྱོན་རྙེད་ཡ་མི་འདུག་བ། ཟེར་དེ་འདྲ་རེད་ཤག་འོ་དེ། ཧཱུྃ་དཀར་པོ་གཅིག་བསམ། དེ་ཞབས་ཀྱུ་ནས་ཨེ་ནི་ཧཱུྃ་གི་ལུས། ཧཱུྃ་གི་ལུས་ནས་ཡར་ཕྱིན་ནས་ཧཱུྃ་གི་མགོ། དེ་ནས་ཟླ་ཚེས། དེ་ནས་ཐིག་ལེ། དེ་ནས་ནཱ་ད། དེ་བར་དུ་ཧཱུྃ་རྙེད་ཡ་མི་འདུག་བ། ད་དེའི་སྡོམ་ཅིག་བརྒྱབ་ཡོང་དུས་ད་ཧཱུྃ་ཟེར་ཡ་དེ་ཁོ་རང་ཆ་ཤས་འདུས་པའི་འདུས་པ་ལ་བཏགས་བཞག་པ་ཞིག་མ་གཏོགས་ཨ་ནི་ངོ་བོ་ཉིད་ཀྱིས་གྲུབ་པ་གཏན་ནས་མེད་བསམ་པ་ཅིག་ཐག་ཆོད་པ་ཅིག་བསམ་བློ་ཞིག་བཏང་དེ་མཉམ་པར་བཞག་དེ་ཞབས་ཀྱུ་ནས་རིམ་གྱིས་ནཱ་དའི་བར་དུ་ཐིམ། ནཱ་དའང་ཇེ་ཆུང་དུ་སོང་བ་འཇའ་ཡལ་བ་བཞིན་དུ་བསམ་ནས་སྟོང་ཉིད་ལ་མཉམ་པར་བཞག་གོ། ད་ཁོ་དམིགས་རྟེན་དེ་འདུག་བསམ་བློ་བཏང་ཡོང་དུས་ཅིག་མཛུབ་གུ་འཛུགས་ས་ཁྱོན་ནས་མེད་པ་ཆགས་ཀྱི་འདུག་ག་འདུག་ག་ད་མེད་པ་རེད་པས། མེད་པ་རེད་པ། ཕན་གནོད་འགྲིག་གི་ཡོད་རེད་པ། དེ་འདྲ་ཡིན་དུས་ད་ཁོ་འགྲོ་ས་གཞན་མེད་པ། རྗེ་རིན་པོ་ཆེ་གིས་གསུངས་པ་ནང་བཞིན་བློ་དེ་ཡི་ཕྱོགས་སུ་དྲང་བར་བྱའོ་ཟེར་ཏེ། འདི་བདེན་པ་རེད་ཤག་ད་ཡང་ན་སྣང་བ་ནང་བཞིན་དོན་སྟེང་ནས་ཡོད་དགོས་རེད། དོན་སྟེང་ནས་ཡོད་པ་ཡིན་ན་ཕར་བཏགས་དོན་བཙལ་ན་རྙེད་དགོས་པ་རེད། བྱས་ཙང་ང་བཏགས་དོན་བཙལ་ཡོང་དུས་ཁོ་རྙེད་རྒྱུ་མེད་པ་དེ་གི་དོན་སྟེང་ནས་མེད་པ་དེ་ཐག་ཆོད། ད་མེད་པ་ཡིན་མ་རེད། ཕན་གནོད་འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཁོ་གཅིག་ཡོད་པ་རེད། ད་ཡོད་པ་དེ་ཐ་སྙད་ཀྱི་དབང་གིས་ཡོད་པ་མ་གཏོགས་འགྲོ་ས་ཁྱོན་ནས་མི་འདུག་ག་ད་ཐ་སྙད་ཀྱི་དབང་གིས་ཡོད་པ་ཙམ་ཞིག་མ་གཏོགས་ཁོ་དོན་གྱི་ངོས་ནས་ཡོད་པ་གཏན་ནས་མེད་བསམ་པ་ཞིག་ཐག་ཆོད་པ་ཞིག་བསམ་བློ་ཞིག་བཏང་། ད་དེ་ལ་ཅུང་ཟད་མཉམ་པར་བཞག་སྟོང་ཉིད་ལ་མཉམ་པར་བཞག་གོ། དེས་ལུས་ངག་ཡིད་གསུམ་གྱི་དྲི་མ་བག་ཆགས་དང་བཅས་པ་དག་དབང་བཞི་པ་ཐོབ། དབང་བཞི་པ་ཟེར་དུས་ལུས་ངག་ཡིད་གསུམ་པའི་ད་དབྱེར་མི་ཕྱེད་པ་ཅིག་གི་ཟུང་འཇུག་དེ་ཤེས་ཡོད་རེད་པ། ད་ང་རང་ཚོ་ཐ་མལ་པ་ལ་ལུས་དང་ངག་དང་ཡིད་ཟེར་སོ་སོ་རེད། ད་ཟུང་འཇུག་སྐད་ཆ་བཤད་ཡིན་དུས་ཙང་ནས་གང་ལྟར་ཤིན་ཏུ་ཕྲ་བའི་རླུང་སེམས་ཐོག་མ་མེད་པ་ནས་ངོ་བོ་གཅིག་ཏུ་ཡོད་རེད་པ། ད་དེ་དང་ངོ་བོ་གཅིག་ལ་ལྡོག་ཆས་ཕྱེ་བ་ཙམ་མ་གཏོགས་ཡུལ་རིག་པའི་ཆ་ནས་ཤེས་པ། ཡུལ་ལ་འཇུག་པའི་ཆ་ནས་ག་ད་རླུང་སེམས་དེ་ག་བྱ་མ་གཏོགས་སོ་སོ་ནས་མི་འདུག་ག་གཞི་རང་ལ་ཡ་ཤིན་ཏུ་ཕྲ་བའི་རླུང་སེམས་དེ་ངོ་བོ་གཅིག་ལ་ལྡོག་ཆས་ཕྱེ་ཐུབ་པའི་བཟོ་འདྲ་ཅིག་ཡོད་རེད། དེ་ཉིད་གཟུགས་སྐུའི་རྣམ་པ་ལ་ཤར་བསྡད་པ། ཐུགས་ཡེ་ཤེས་ཆོས་སྐུ་ལ་ཤར་བསྡད་པ་དེ་ད་ཟུང་འཇུག་རེད་འདུག་ག་བྱས་ཙང་དེ་འདྲ་ཡིན་དུས་སྒྲུབ་གཞི་ཁོ་ར་ཨེ་ནི་ངོ་བོ་གཅིག་པ་བྱས། འོ་ད་དེ་ཉིད་ད་ང་རང་ཚོ་ཤིན་ཏུ་ཕྲ་བའི་གཉུག་སེམས་དེ་གློ་བུར་བའི་དྲི་མས་བཏུམས་བྱས་ཁོའི་ནུས་པ་སད་ཐུབ་ཀྱི་ཡོད་མ་རེད། ད་གློ་བུར་བའི་དྲི་མ་དེ་དེ་ག་ལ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 ེ་ཕར་སྦྱངས་ནས་ཕར་བསལ་ན་ཨེ་ནི་ཤིན་ཏུ་ཕྲ་བའི་རླུང་སེམས་ཉག་གཅིག་ལྷག་བསྡད་པ་ཞིག་དང་དེས་སྟོང་པ་ཉིད་ལ་མཉམ་པར་བཞག་ཡོང་དུས་ཙང་ནས་ཨེ་ནི་རིམ་པས་རིམ་པས་རིམ་པས་ཀྱིས། ཨེ་ནི། ག་སོགས་པ་གི་དྲི་མ་གློ་བུར་བ་དེ་རིམ་པས་རིམ་པས་རིམ་པས་ཕར་སངས་བྱས་ཡོང་བསྡད་ཡ་ཅིག་ད་ཆགས་བསྡད་ཡོད་རེད། འོ་ད་དེ་ལྟ་བུའི་གསང་གསུམ་ངོ་བོ་དབྱེར་མེད་པའི་ཟུང་འཇུག་ཟེར་ཏེ་དབང་བཞི་པ་ཐོབ། དེ་ནས་འབྲང་རྒྱས་ཐོགས་ཏེ། འབྲང་རྒྱས་ཐོགས་ཏེ། འབྲང་རྒྱས་བདེ་མཆོག་ཡབ་ཡུམ་དུ་གསལ་བ་སློབ་མའི་དབུ་ཐོག་ཏུ་འཇོག་པ་ཡིན་པས། ཡི་དམ་ཡབ་ཡུམ་ཐུན་མོང་དུ་ཚེ་ཡི་དངོས་གྲུབ་གནང་བ་ལ་བརྟེན་ནས་ སྐྱེ་འཆི་མེད་པ་རྡོ་རྗེ་སྐུ་བརྙེས་པའི་མོས་པ་མཛོད། འོ་འདི་ཤག་མོས་པ་མཛོད། ཨོཾ་འཆི་མེད་ཚེ་ཡི་དབང་བསྐུར་བས། འཆི་བདག་བདུད་ཀྱི་སྟོབས་བཅོམ་ནས། འཆི་མེད་ཚེ་དང་དཔལ་རྒྱས་ཏེ། རིག་འཛིན་ཚེ་དབང་ཐོབ་པར་ཤོག་ཅེས་པའི་འབྲང་རྒྱས་མགོར་བཞག་སྟེ། འོ་དེ་འདི་ལྟར། འཆི་མེད་ཚེ་ཡི་དབང་བསྐུར་བས། འཆི་བདག་བདུད་ཀྱི་སྟོབས་བཅོམ་ནས། འཆི་མེད་ཚེ་དང་དཔལ་རྒྱས་ཏེ། རིག་འཛིན་ཚེ་དབང་ཐོབ་པར་ཤོག་ཨོཾ་འཆི་མེད་ཚེ་ཡི་དབང་བསྐུར་བས། འཆི་བདག་བདུད་ཀྱི་སྟོབས་བཅོམ་ནས། འཆི་མེད་ཚེ་དང་དཔལ་རྒྱས་ཏེ། རིག་འཛིན་ཚེ་དབང་ཐོབ་པར་ཤོག་ཨོཾ་རེ་ཧ་ཧཱུྃ་མེ། ཚེ་སུ་སུ་ཨོཾ་རེ་ཧ་ཧཱུྃ་མེ། ཚེ་སུ་སུ་ཨོཾ་རེ་ཧ་ཧཱུྃ་མེ། ཚེ་སུ་སུ་ཨོཾ་རེ་ཧ་ཧཱུྃ། ཨོཾ་རེ་ཧ་ཧཱུྃ་མེ། ཚེ་ལ་སྲུང་བྱིན་སྭཱ་ཧཱ། འབྲང་རྒྱས་མགོར་བཞག་སྟེ་རིལ་བུ་སྦྱིན་ད་ཚེ་རིལ། ད་དེ་ནས་བུམ་པ། བུམ་པ་ཐོགས་ཏེ། བུམ་པའི་ལྷ་འོད་དུ་ཞུ་ནས་འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཏུ་གྱུར་པ། སློབ་མ་ལ་སྦྱིན་པས་ཡབ་བདེ་མཆོག་ནས་ཚེ་ཡི་དངོས་གྲུབ་གནང་བ་ལ་བརྟེན་ནས་སྐྱེ་འཆི་མེད་པ་རྡོ་རྗེ་སྐུ་བརྙེས་པའི་མོས་པ་མཛོད། ཨོཾ། འཆི་མེད་ཚེ་ཡི་དབང་བསྐུར་བས། འཆི་བདག་བདུད་ཀྱི་སྟོབས་བཅོམ་ནས། འཆི་མེད་ཚེ་དང་དཔལ་རྒྱས་ཏེ། རིག་འཛིན་ཚེ་དབང་ཐོབ་པར་ཤོག་རིག་འཛིན་ཚེ་དབང་ཐོབ་པར་ཤོག་རིག་འཛིན་ཚེ་དབང་། རིག་འཛིན་ཚེ་དབང་ཐོབ་པར་ཤོག་རིག་འཛིན་ཚེ་དབང་ཐོབ་པར་ཤོག་ཨོཾ་རེ་ཧ་ཧཱུྃ་མེ་སྭཱ་ཧཱ། ཨོཾ་རེ་ཧ་ཧཱུྃ་མེ་སྭཱ་ཧཱ། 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 སྭཱ་ཧཱ། ཨོཾ་རེ་ཧ་ཧཱུྃ་མེ་ཚེ་ལ་སྲུང་ཞིག་སྭཱ་ཧཱ། དེ་འདྲ། ད་དེ་ནས་བདུད་རྩི། འོ་ཡ། དེ་ནས་ཀ་པཱ་ལ་ཐོགས་ཏེ། དེ་ནས་ཀ་པཱ་ལ་ཐོགས་ཏེ། པའི་མདུན་དུ་ག་རེ། འདི་རྒྱབ་མ་རེད། འདི་རྒྱབ་མ་རེད། ཀ་པཱ་ལ་ཐོགས་ཏེ་ཀ་པཱ་ལའི་ལྷ་འོད་དུ་ཞུ་ནས་འཆི་བ་མེད་པའི་ཚེ་ཡི་དངོས་གྲུབ་ཏུ་གྱུར་པ་སློབ་མ་རྣམས་ལ་སྦྱིན་པས་ཡུམ་རྡོ་རྗེ་རྣལ་འབྱོར་མ་ནས་ཚེ་ཡི་དངོས་གྲུབ་གནང་བ་ལ་བརྟེན་ནས། འཆི་མེད་ཚེ་ཡི་དབང་བསྐུར་བས། འཆི་བདག་བདུད་ཀྱི་སྟོབས་བཅོམ་ནས། འཆི་མེད་ཚེ་ཡི་དཔལ་རྒྱས་ཏེ། རིག་འཛིན་ཚེ་དབང་ཐོབ་པར་ཤོག་རིག་འཛིན་ཚེ་དབང་ཐོབ་པར། རིག་འཛིན་ཚེ་དབང་ཐོབ་པར་ཤོག་ཨོཾ་རེ་ཧ་ཧཱུྃ། ཨོ་ཡ། ཀ་པཱ་ལ་སློབ་སྦྱོང་འདྲི་ཡོད་ཅེས། ད་འདིའི་གཞུག་གུ། ལག་གཡོན་དུ་བདུད་རྩི་སྦྱིན། དེ་ནས་གསོལ་བ་འདེབས་པ་ནི། འདི་ཡི་རྗེས་ཟློས་མཛད་པར་ཞུ། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། བཅོམ་ལྡན་བདག་ལ་སྩལ་ལགས་ཀྱིས། བཅོམ་ལྡན་བདག་ལ་བྱིན་གྱིས་རློབས། ལན་གསུམ། ད་དེ་ནས་སློབ་མའི་སྤྱི་བོ་ནས་ལན་གསུམ་གསོལ་བ་བཏབ་པས་ད་དེ་གཏོར་མ། སློབ་མའི་སྤྱི་བོར་ཞུགས་པས་ལན་གསུམ་ད་གཏོར་མ་དེ། སློབ་མའི་སྤྱི་བོར་ཞུགས་པས་བླ་མ་ཡབ་ཡུམ། བླ་མ་ཡི་དམ་རྣམས་འོད་དུ་ཞུ་ནས་ད་ སློབ་མ་རང་རང་སོ་སོ་ལ་མར་ཐིམ། ཐིམ་པས་ཡི་དམ་གྱི་སྐུ་གསུང་ཐུགས་དང་སློབ་མའི་ལུས་ངག་ཡིད་གསུམ་དབྱེར་མེད་དུ་གྱུར། འོ་ད། རྫོགས་སངས་སྐུ་ཁ་སང་ཞུ་ཡག་གི་རྫོགས་སངས་སྐུ་ནི་འཕྲོ་ཕྱིར་དང་། དེ་བཞིན་ཉིད་དབྱེར་མེད་ཕྱིར་དང་། རིགས་ཡོད་ཕྱིར་ན་ལུས་ཅན་ཀུན། རྟག་ཏུ་སངས་རྒྱས་སྙིང་པོ་ཅན་ཟེར། གཞི་མ་དེ་འདྲ་ཞིག་ཡོད་རེད་པ་ད། ད་འདི་ལ་ཡང་ཨེ་ནི་དད་པ་དང་མོས་པ་དང་ཏིང་ངེ་འཛིན་དང་ཨེ་ནི་དེའི་དེའི་ཟུང་འབྲེལ་ཐོག་ནས་ཨེ་ནི་གང་ལྟར་ད་རྫས་སྔགས་ཏིང་ངེ་འཛིན་གྱི་ད་ནུས་པ་ལ་བརྟེན་ནས་ཁོ་དེ་འདྲ་གི་ནུས་པ་དེ་ཡར་སད་ཡོང་ཡ་ཅིག་ད་ཡོད་པ་རེད། བཅོམ་ལྡན་འདི་ལ་རྩལ་ལ་སྦྱོར། བཅོམ་ལྡན་འདི་ལ་བྱིན་གྱིས་རློབས། བཅོམ་ལྡན་འདི་ལ་རྩལ་ལ་སྦྱོར། འདི་ལ་བཅོམ་ལྡན་འདི་ལ་བྱིན་གྱིས། བཅོམ་ལྡན་འདི་ལ་བྱིན་གྱིས་རློབས། འབྲང་རྒྱས་ཡི་དམ་དུ་བསྐྱེད་པ་འོད་དུ་ཞུ་ནས་བདུད་རྩིའི་རང་བཞིན་དུ་གྱུར་པར་བསམ་ལ། སློབ་མ་རྣམས་ལ་དངོས་གྲུབ་ཀྱི་ཚུལ་དུ་སྦྱིན། འོ་ཡ། ད་དེ་ནས་ནི། དེ་ཡན་ཆད་ཀྱི་ཨ་ནི་ཡི་དམ་སྒྲུབ་སྐོར་ནང་གི་ག་ས་མར་མ་འདི་དེ། ག་ས་འདི་འཁྲུག་འགྲོ་གི་རྟག་པར་རིག་མཁན་དེ་ཡི་དམ་སྒྲུབ་སྐོར་ཟེར་ད། ད་འདི་དེ་འཇམ་པའི་དབྱངས་ཀྱི་ད་ག་ད་ག་ས་དེ་ག་ག་འོ་དེ་འཇམ་དབྱངས་ཆོས་སྐོར་གྱི་ད་ནང་ཚན་བདེ་མཆོག་ཚེ་ལྷ་དཀར་པོའི་ཨ་ནི་བྱིན་རླབས་ད་ལེགས་པར་ཐོབ་པ་རེད། འོ་དེ་ཤ། ད་བྱས་ན་དེ་ཡན་ཆད་ཀྱི་ད་དེ་རིང་གི་ཐེངས་འདིའི་གང་ལྟར་རྡོ་རྗེ་གདན་ལ་ཡ་ད་ཕྱོགས་མཐའ་མང་པོ་ཅིག་ནས་ད་རྒྱལ་ཁབ་འདྲ་མི་འདྲ་མང་པོ་ཅིག་ནས་ད་མི་མང་པོ་ཅིག་འཛོམས་བྱས། ཨ་ནི་ང་ཚོ་ཉིན་རེ་ཉིན་རེ་པའི་ཤེས་རབ་སྙིང་པོ་སྟོན་ཡག་དེ་ད་སྐད་ཡིག་མི་འདྲ་མི་འདྲ་ཐོག་ནས་སྟོན་ཡག་ཡོད་བསྡད་པ་དེ་འདྲ་བྱུང་བ་རེད། ས་དེ་འདྲ་ཡིན་དུས་ད་ག་ད་ང་རང་ཚང་མ་ལོག་གི་གནས་འདི་ལ་འཛོམས་ནས་པའི་དགེ་བ་ད་རླབས་ཆེན་པོ་བསགས་ཡོད་རེད། ཨ་ནི་ངས་ཀྱང་སྨོན་ལམ་བརྒྱབ། ས་ད་དེ་ལྟ་བུའི་ད་དགེ་བ་སྒྲུབ་བཞིན་པ་དེ་ཡིན་ཏེ་སྔོན་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་ལ་སོགས་པ་དེ་དག་གིས་ཐུགས་ཀྱི་སྨོན་ལམ་ཇི་ལྟར་གནང་བ་ནང་བཞིན་གྱི་ང་རང་ཚོའི་དགེ་བ་ཕྲན་བུ་བསགས་བཞག་པ་དེ་ཡིན་ཏེ་འོ་ད། དེ་དག་གིས་ཇི་ལྟར་སྨོན་པ་ནང་བཞིན་ཇི་ལྟར་བསྔོ་བ་མཛད་པ་ནང་བཞིན་ཞིག་ཡོང་བ་ཤོག་བསམ་པ་ཅིག་བསམ་བློ་ཡག་པོ་ཞིག་བཏང་བྱས་ངས་འདི་ལབ་ཤོག་ཨ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད། བསྔོ་བ་གང་ན་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ད་ང་རང་ཚོ་བོད་གངས་ཅན་ཡང་འཕགས་པ་སྤྱན་རས་གཟིགས་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་མདོར་ན་མགོན་པོ་སྤྱན་རས་གཟིགས་དབང་གི། སྲས་བཅས་རྒྱལ་བའི་སྤྱན་སྔར་གང་། ཡོངས་སུ་རྒྱ་ཆེན་སྨོན་ལམ་གང་མཛད་པ། འབྲས་བཟང་དེང་འདིར་མྱུར་དུ། སྣང་སྟོང་ཆོས་ཉིད་ཟབ་མོའི་རྟེན་འབྲེལ་དང་། མཆོག་གསུམ་ཐུགས་རྗེའི་མཐུ་དང་། ལས་འབྲས་བསླུ་མེད་བདེན་མཐུས། བདག་ཅག་གི་བསྟན་པའི་སྨོན་ལམ་གེགས་མེད་མྱུར་འགྲུབ་ཤོག་ས་གཞི་སྤོས་ཀྱིས་བྱུག་ཅིང་མེ་ཏོག་དགྲམ། རི་རབ་གླིང་བཞི་ལྟ་གྲུབ་མ་འདྲིས་སོ། ཤིང་ལ་མཆོད་པར་ཤོག་ཡི་དམ་གུ་རུ་བླ་ན་མེད་པའི་ལྷ་ཁོ་ནི་ཡ་ད་ཡ་མི། འདི་ནི་རྒྱལ་བ་སྲས་བཅས་ལ། དད་པས་འབུལ་བས་འགྲོ་བ་འདི། ཏིང་འཛིན་ཟས་ལ་སྤྱོད་པར་ཤོག་ཁ་ཡི་ཁ་ཡི། འོ་ད་གཏང་རག་གོ་རེ་རེད། རྡོ་རྗེའི་གླུ་ཅིག་འདོན་ཟེར་འདུག་ག་རེ་ཟ། འཇམ་དབྱངས་གསང་སྒྲུབ་ཀྱི་སྒྲུབ་ཆོག་དེ་ལ་རྡོ་རྗེའི་གླུ་ཅིག་འདོན་ཟེར་འདུག་འོ་དེ་ག་རེ་རྡོ་རྗེ་གླུ། ནམ་མཁའ་སྐྱེ་བ་མཚན་ལྡན། ཨ་ལས་འོང་དེ་འགྲིག་ཨོཾ་ནམ་མཁའ་སྐྱེ་བ་མཚན་ལྡན། ཨོཾ་ནམ་མཁའ་སྐྱེ་བ་མཚན་ལྡན་ཅན། ཐོག་མ་ཐ་མ་མེད་པའི་མཆོག་སེམས་དཔའ་རྡོ་རྗེ་ཆེ་རང་བཞིན། རྡོ་རྗེ་སེམས་དཔའ་དེང་བདག་སྒྲུབ། དངོས་གྲུབ་ཆེན་པོ་ཀུན་གྱི་མཆོག་དབང་ཕྱུག་ཆེན་པོ་ལྷག་པའི་ལྷ། རྡོ་རྗེ་འཛིན་པ་ཀུན་གྱི་རྒྱལ། མི་འགྱུར་མཆོག་ཏུ་བདག་སྒྲུབ་མཛོད། ངེས་པ་མེད་པར་རྟག་པ་ཁྱོད། འདོད་ཆགས་ཀུན་གྱི་རྗེས་ཆགས་པ། བཅོམ་ལྡན་ཆགས་མེད་དགའ་ཆེ་བ། བཅོམ་ལྡན་ཆགས་ཆེན་དགའ་ཆེ་བ། དེ་ཁོ་ན་ཉིད་ཡིན་བདག་སྒྲུབ་མཛོད། ཤིན་ཏུ་རྣམ་དག་ཆོས་ཀྱི་མཆོག་ཤིན་ཏུ་རྣམ་དག་ཆོས་ཀྱི་མཆོག་གདོད་ནས་གྲོལ་བ་དེ་བཞིན། ཀུན་ཏུ་བཟང་པོ་ཀུན་བདག་ཉིད། བྱང་ཆུབ་སེམས་དཔའ་བདག་སྒྲུབ་མཛོད། དངོས་གྲུབ་ཆེན་པོ་ཀུན་གྱི་མཆོག་དབང་ཆེན་མཆོག་གི་ཕྱག་རྒྱ་ཡིས། རྡོ་རྗེ་ཆེན་པོ་གསུང་བ་ནི། རྡོ་རྗེ་མཉམ་དང་བདག་རུང་། སེམས་ཅན་ཀུན་གྱི་ཡིད་ཁྱབ་པ། སེམས་ཅན་ཀུན་གྱི་སྙིང་། སེམས་ཅན་ཀུན་གྱི་ཡབ་ཀྱང་ཡིན། དམ་ཚིག་མཆོག་གི་འདོད་པ་མཆོག། གསུམ་པ་འོ་ཅི་ལོ་སོང་བ་ད་བྱས་ན་ཁྱེད་རང་ཚོ་འདི་སྟོན་ཤོག་ག་ས། ད་ཡོངས་འཛིན་རྣམ་གཉིས་ཀྱིས་མཛད་བཞག་པའི་ཞབས་བརྟན་འདི་ག་རེ་ཟ། འོ་འདི་རབ་འབྱོར་རྒྱལ་བ་འདི་ཅིག་སྟོན་ཤིག་འདི་ཅིག་སྟོན་ཨ། བྱིན་གྱིས་རློབས་ཤིག་ཀུན་གསལ་རྒྱུན་དང་མཉམ་སྦྱོར་བའི། རྡུལ་བྲལ་བདེ་ཆེན་ཡེ་ཤེས་རྒྱུན་མི་འབྲལ། གྲངས་མེད་གདན་དང་ལྡན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་ཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོར་དམ་ཚིག་མཁྱེན་བརྩེ་ཐུགས་རྗེ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འཇིག་རྟེན་གསུམ་ལས་གང་གིས་ཉེར་སྤྲུལ་ཞིང་། མཆོག་ཏུ་ཞི་བ་རྣམ་བྱང་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་མཚོ་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་དྲེད་པོ་འཇོམས་ལ་ཆེས་དཔའ་བའི། བསྟན་འཛིན་མངོན་སུམ་མཇལ་བའི་ཡེ་ཤེས་ཅན། རྣམ་དག་རྡོ་རྗེའི་གྲོང་ལས་མི་ཕྱེད་པ། རིགས་རུས་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། མཁའ་སྤྱོད་ཞིང་དང་གནས་ཡུལ་དུར་ཁྲོད་དུ། དུས་དང་མཉམ་སྦྱོར་རོལ་པའི་རྩེད་འཇོ་ཡིས། རྣལ་འབྱོར་ལམ་བཟང་སྒྲུབ་ལ་སྤྲོ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྡོ་རྗེ་འཆང་གི་བཀའ་དང་ཕྱག་རྒྱའི་མཐུས། མི་འབྲལ་རེ་བའི་དོན་དུ་གཉེར་དགོས་ན། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གངས་ཅན་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཅིང་། གཞན་དོན་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་ལྟར་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ་བཏབ་སྟེ། མི་ཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཤིགས་མི་འགྱུར་མི་འདོར། ཕྱོགས་བཞིར་ཡོངས་གྲགས་རྡོ་རྗེ་སྙིང་པོའི་སྒྲས། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་དྲག་པོར་བཟུང་བའི་ལྷ། ཕྲིན་ལས་ཀུན་ཕན་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་འགྲུབ་གྱུར་ཅིག། དེ་མཐུས་རྫོགས་ལྡན་སྐལ་བཟང་རྣམས་ཀྱི་སྐུ། ལུས་ཅན་ངལ་གསོའི་ཆེད་དུ་རྟག་གྲོལ་ཞིང་། རྟོགས་ལྡན་ཕྱོགས་དུས་ཀུན་ཏུ་རབ་དར་བའི། དགེ་མཚན་སྲིད་ཞིའི་རྩེ་མོར་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ལྡང་མེད་ཅིང་། དཀར་ཞིང་སྒྲུབ་པའི་མཆོད་པས་རབ་མཉེས་ནས། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་སོན། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་སྟོབས་ཀྱིས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ ཤོག་ཟེར་ད། ཡ། ད་དུས་སང་ཡང་དེའི་བཀའ་ཆོས་འཕྲོ་བཅད་ཡ་དང་དེའི་བྱས་ཡང་མང་ཚོགས་ལ་བཀའ་ཆོས་ག་རེ་ཞིག་བྱེད་རྒྱུ་ཆགས་ཡོང་། ད་ག་ད་ལོ་གཅིག་གི་གཞུག་གུ་ཡང་ང་ཚོ་དེ་འཛོམས་ཡག་བྱེད་ཀྱི་ཡོད་རེད། དེ་དུས་དངོས་གནས་བྱས་ན་གཏོང་འབུལ་དགོས་ཡ་རེད་ཤག་ལོ་དེ་རིང་ལ་ཡང་སོ་སོ་བསམ་བློ་བཏང་ཉམས་ལེན་བྱས་ནས་བླ་མ་ལ་རྟོགས་པ་ཕུལ་ཡག་གི་ལུགས་སྲོལ་ཡོད་རེད། སོང་ང་། ཡ་ངས་འབུ་ཤོག་བཤད་ག་ངས་འབུ་ཤོག་ཅིག་བཤད་ག་ཡིན་ཙམ་ཞིག་ཨེ་ནི་ཞུ་བའི་ཁ་ཐུག་ལ་ཡ། ངས་ཨེ་ནི་ད་སྟོང་ཉིད་ལྟ་བའི་སྐོར་ལ་ཡ། ཨེ་ནི་ཡིན་ཙམ་ཞིག་ལ་ངས་དེ་གཏོང་ཕོད་ཞུས་ཡིན། ཨེ་ནི་ཡིན་ཙམ་ཞིག་ད་རིང་པོར་མི་ཐོགས་པར་ནམ་མཁའི་རྣལ་འབྱོར་པ་ཆགས་པ། ང་དེ་འདྲ་གསུངས་མྱོང་། ཤེས་སོང་ང་། ད་དེ་དུས་གཏོང་ཕོད་ཞུས་པའི་ཁ་ཐུག་ལས་ད་ཁ་ཐུར་ལ་ད་མར་ཕྱིན་ཡོད་མ་རེད། ཁ་ཡར་གྱེན་ལ་ཕྱིན་པ་མ་གཏོགས། ཤེས་སོང་ང་། ས་དེ་འདྲ་ཡིན་དུས་ཁྱེད་རང་ཚོ་ཡང་ང་ཚོ་ཞུ་བ་ཐུབ་པའི་ཁ་ཐུག་ལ་ཡ། ད་དུས་ཚོད་དེ་ཡོང་ཡ་ཡོད་མ་མ་གཏོགས་གཞན་དངོས་གནས་ཅིག་སེམས་ནང་ལ་བླ་མ་མཇལ་དུས་ཙ་ནས་སྤོབས་པ་བྱས་བྱས་ད་ངས་བླ་མས་གསུངས་བཞག་པའི་གདམས་ངག་འདི་ཡིན་ཏེ་སོ་སོ་ཉིན་མཚན་སྦྲེལ་ནས་ད་ག་ཚོད་ཐུབ་ཐུབ་བསམ་བློ་བཏང་ཡིན་བསམ་པ་ཅིག་གིས། བླ་མ་མཇལ་དུས་ཙ་ནས་སེམས་པའི་སྤྲོ་སྣང་ཡོད་པ་ཅིག་དང་སྤོབས་པ་ཡོད་པ་ཅིག་དགོས་ཡ་གལ་ཆེན་པོ་རེད་ད། གཞན་བཀའ་ཆོས་ཚགས་ཏུ་ཞུས་པ་ཡིན། སེམས་ལ་འགྱུར་བ་ནི་འགྲོ་ཡ་མི་འདུག་སེམས་ལ་འགྱུར་བ་ཁོ་འབད་རྩོལ་བྱས་ན་འགྱུར་བ་འགྲོ་གི་རེད་མ་གཏོགས་འབད་རྩོལ་མ་བྱས་ན་འགྱུར་བ་འགྲོ་གི་མ་རེད་པ། ས་དེ་འདྲ་ཡིན་དུས་ཁྱེད་རང་ཚོས་འབད་རྩོལ་བྱས་བྱས་ད་ཨེ་ནི་སེམས་ལ་འགྱུར་བ་ཕྱིན་བྱས། དེ་འདྲ་ཅིག་གི་ཐོག་ནས་ཨེ་ནི་བླ་མ་མཇལ་དུས་ཙ་ནས་སོ་སོ་ཡིན་ནའི་སྤོབས་པ་ཆེ་བ་ཞིག་ད་ངས་བླ་མའི་དྲུང་ནས་བཀའ་ཆོས་མང་པོ་ཞུས་པ་ཡིན་ལ། སོ་སོས་ཉམས་ལེན་བྱས་ནས་ད་ཟླ་ཉིན་གྱི་དུས་ཚོད་ཀྱི་བློའི་འགྲོ་སྟངས་དང་ད་ལོ་བྱས་ན་ད་ད་ལོ་ཡར་རྒྱས་ཕྱིན་ཡོད་བསམ་པ་ཞིག་གིས་སོ་སོ་གདེང་འཁེལ་བྱུང་ན་ཨེ་ནི་ཡག་པོ་ཡོང་གི་རེད། འདུག་བྱས་ནས་ཨེ་ནི་ལོ་གཅིག་ལོ་གཉིས་བཅུ་ཕྲག་གཅིག་བཅུ་ཕྲག་གཉིས་བྱས་ནས་ཨེ་ནི་ཏན་ཏན་འདི་ཡོང་གི་རེད། འདུས་བྱས་སོ་ན་མི་གནས་པ་ཡིན་པས། ལོ་100ར་མི་སྐྱེ་སྙམ་པ་ཞིག་ཡང་གཟོད་སྐྱེ་ཡོང་བ་ཡིན་ཟེར་ནས་བཀའ་གདམས་གོང་མ་ཚོའི་གསུང་སྒྲོས་ལ་ཡོད་རེད། ས་དེ་འདྲ་ཡིན་དུས་དེ་ལས་དང་པོ་པའི་གནས་སྐབས་ལ་ཡ་ཨེ་ནི་དཀའ་ལས་ཁག་པོ་ཡོད་བསྡད་པ་ཅིག་ཁོ་ག་ལེ་ག་ལེ་གོམས་ཡོང་དུས་ཙ་ནས་ཨེ་ནི་ཁ་སང་ཟེར་ཡ་དེ་རེད། སྔོན་ལ་ཐོས་བྱུང་གི་ཤེས་རབ། དེ་ནས་བསམ་བྱུང་གི་ཤེས་རབ་ཀྱི་དཔེ་དེ་ངེས་པ་ཐོབ་བསྡད་པ་ཅིག་དེ་དོན་ལ་ཨེ་ནི། ཅིག་ཉིན་རེ་བཞིན་དུ་འདྲིས་ཤིང་གོམས་པར་བྱས་ཡོང་དུས་ཨེ་ནི་ཁོ་བློ་ལ་ཡང་འགྱུར་བ་ཐེབས་ཡ་ཅིག་ཡིན། དཔེར་ན་ང་ཆ་བཞག་ནས་ད་སྟོང་ཉིད་ཀྱི་ལྟ་བ་ལ་བསམ་བློ་བཏང་ནས་ཕལ་ཆེར་ལོ་70ཙམ་ཕྱིན་ཤག་རེད་བ། རྐྱེན་རུ་དེ་རྒན་དངོས་གྲུབ་ཚོགས་གཉིས་རེད། དངོས་གྲུབ་ཁོ་རང་སྟོང་ཉིད་ཀྱི་ལྟ་བ་ལ་ཞེ་དྲག་བལྟས་ཡོད་རེད། ཞེ་བསམ་བཞིན་ཐུགས་དབྱིངས་རུ་ཞེ་དྲག་ཡོད་རེད། ཨ་འདུག་ཟེར་ང་ཤུགས་རྐྱེན་འདུག་ཐེབས་རེད། ལོ་70ཙམ་ཕྱིན་ཤག་ནམ་རྒྱུན་ཚིག་ཨ་ལས་འོང་། བྱས་ནས་ཨེ་ནི། དེ་ནས་ཨེ་ནི་བྱང་ཆུབ་སེམས་དེ་དུས་འགོ་དུས་དུ་ད་དེ་ད་ཁག་པོ་ཞེ་དྲག་རེད་བསམ་དྲན་བསྡད་ཀྱི་ཡོད། ཨེ་ནི་སྤྱོད་འཇུག་ཨེ་ནི་ཡང་ཡང་བསམ་བློ་བཏང་མི་ལ་བཤད། དེའི་རྒྱབ་རྟེན་དེ་ཨེ་ནི་བྱང་ཆུབ་སེམས་འགྲེལ་དང་དབུ་མ་རིན་ཆེན་ཕྲེང་བའི་རྒྱབ་རྟེན་དེ་ཚུར་བྱས་ཡོང་དུས་ཙང་ནས་ཨེ་ནི་ཁོ་སེམས་ལ་ཡང་འགྱུར་བ་ཁོ་རང་ཤུགས་ཀྱིས་ཐེབས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ངས་བྱང་ཆུབ་ཀྱི་སེམས་བསམ་བློ་བཏང་ནས་ཕལ་ཆེར་ལོ་ད་40 50ཕྱིན་མེད་འགྲོ། བསམ་བློ་དེ་ཨུ་ཚུགས་བརྒྱབ་ནས་ཏན་ཏན་བློ་ལ་ཡང་འགྱུར་བ་ཐེབས་ཡག་འདུག་འབད་རྩོལ་བྱས་ན་ཁོ་འགྱུར་བ་ཐེབས་ཡག་ཡོད་པ་དེ་ཆོས་ཉིད་རེད་ཤག་དེ་ཁྱེད་རང་ཚང་མ་ལོ་དགོངས་པ་བཅངས་ཤེས་སོང་ཨ། ཨེ་ནི་ཐོས་དོན་སྒྲུབ་ལ་གཞོལ་ཟེར་ཡ་དེ་དང་སྐོར་ད། ཨེ་ནི། དཔེར་ན་དགེ་ལུགས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་རྗེས་འབྲང་ཆ་བཞག་ན། ཨ་ནི། མང་དུ་ཐོས་པ་ཨ་ནི་ཁ་སང་རྒྱ་ཆེར་བཙལ་བས་མཁས། ཐོས་དོན་ཇི་བཞིན་སྒྲུབ་ལ་བྱ་བས་བརྩོན། ཀུན་ཀྱང་བསྟན་འགྲོའི་དོན་དུ་བསྔོ་བས་བཟང་ཟེར་ནས་གསུངས་པ་ནང་བཞིན་གྱི་ད་མཁས་བཙུན་བཟང་གསུམ་འཛོམས་པ་ཅིག་ཨ་འདུག་སེ་གནང་ཤོག་ཨ། ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ད་ག་འདུག་ཨ་ད་དེ། དེ། འོ་ན་བསྟན་འབར་མ་ཞིག་འདོན་ཞུ་ད། གཙུག་ཏོར་ཐམས་ཅད་ཀྱང་། འཁོར་བ་འཇིག་དང་སིནྡྷུ་འོད་སྲུང་དང་། ཤཱཀྱ་ཐུབ་པ་གོ་ཏམ་ལ། སངས་རྒྱས་དཔའ་བོ་བདུན་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་སྔོན། དཀའ་བ་གང་ཞིག་སྤྱད་གྱུར་ཅིང་། བདག་གི་བདེ་བ་བཏང་བ་ཡིས། སྟོན་པ་ཡུན་རིང་བར་གྱུར་ཅིག་ངན་ངོན་གནས་པའི་ཕྱིར། རང་གི་འཚོ་བ་ཡོངས་བཏང་སྟེ། སེམས་ཅན་ཕོངས་པ་བསྐྱབ་པའི་ཕྱིར། ཡུན་རིང་བརྟན་པ་འབར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་གླང་ཆེན་ཞིང་དང་རིན་ཆེན་བྱང་ཆུབ་ཕྱིར་བཏང་བས། བརྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་སྡེ་རྣམས་གསུམ་དང་། དྲང་སྲོང་དག་ལ་མཆོད་བྱས་པས། བརྟན་པ་ཡུན་རིང་འབར་གྱུར་ཅིག། བསྐལ་པ་བྱེ་བ་དུ་མར་སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་ཐོས་བཙལ་བས། བརྟན་པ་ཡུན་རིང་འབར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་བྱས་ཤིང་། ཕྱོགས་བཅུའི་སངས་རྒྱས་མཉེས་བྱས་པས། བརྟན་པ་ཡུན་རིང་འབར་གྱུར་ཅིག། བདག་སྔོན་བརྩོན་འགྲུས་དང་ལྡན་པས། རྟག་ཏུ་བསྟེན་བྱས་པ། སེམས་ཅན་ཐམས་ཅད་བསྒྲལ་དོན་དུ། བདག་བརྟན་ཡུན་རིང་འབར་གྱུར་ཅིག། རྩོད་དུས་རྟག་ཏུ་བསྟེན་བྱས་པས། སེམས་ཅན་ཉོན་མོངས་ཉེ་སེམས་ཅན་ངལ་འཚོ་བྱས་གྱུར་པས། བརྟན་པ་ཡུན་རིང་འབར་གྱུར་ཅིག། བསམ་གཏན་རྣམ་དག་མཚུངས་མེད་དང་། ཏིང་འཛིན་གངྒཱའི་བྱིན་བསྒོམས་པས་དེ་དུས་བདག་གིས་ནི། བརྟན་པ་ཡུན་རིང་འབར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་སྔོན། དཀའ་ཐུབ་ནགས་དག་བསྟེན་བྱས་ཤིང་། བསྟན་བཅོས་དུ་མ་ཉེར་བསྟན་པས། བདག་གི་བརྟན་པ་འབར་གྱུར་ཅིག། རྩ་བ་རྒྱུ་ཡི་ཤ་ཁྲག་དང་། འཚོ་བ་ཡོངས་སུ་བཏང་གྱུར་ཅིང་། ཡན་ལག་ཉིང་ལག་བཏང་བ་ཡིས། ཆུད་ཟོས་རྣམ་པར་འཕེལ་གྱུར་ཅིག། བདག་སྔོན་སྡིག་པའི་སེམས་ཅན་རྣམས། བྱམས་པས་གསལ་བར་སྨིན་བྱས་ཤིང་། ཐེག་པ་གསུམ་ལ་རབ་བསྐུལ་བས། ཆོས་ཀྱི་ཆུ་རྒྱུན་རྒྱས་གྱུར་ཅིག། བདག་སྔོན་ཐབས་ཤེས་གྱུར་པ་རྣམས། སེམས་ཅན་ལྟ་ངན་ལས། ཡང་དག་མཐའ་ལ་བཀོད་བྱས་པས། ཆོས་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་གྱི། ཉོན་མོངས་མེ་ལས་ཐར་བྱས་ཤིང་། བདག་གིས་ཕས་ཀྱི་ཕམ་བྱས་པས། བདག་འཁོར་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་ཅན་གཞན་དག། ལྟ་བའི་ཕྱོགས་ལས་བསྒྲལ་བྱས་ཤིང་། ཡང་དག་མཐའ་ལ་བཀོད་གྱུར་པས། བདག་བློ་རྟག་ཏུ་གུས་གྱུར། ཡུན་རིང་བརྟན་པ་འབར་གྱུར་ཅིག། ཆོས་ཀྱི་རྒྱལ་པོ་ཙོང་ཁ་པས། ཆུད་ཟོས་རྣམ་པར་འཕེལ་བ་དང་། འགལ་རྐྱེན་ཚང་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག། བདག་ནི་སེམས་བསྐྱེད་དུས་གསུམ་དང་། འབྲེལ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་འབར་གྱུར་ཅིག། ཨོ་ད་གྲུབ་སོང་། ད་སང་ཉིན་བརྟན་བཞུགས། ད་ག་ད་ང་ཚོ་ད་བོད་རྒྱ་ཆེ་མི་མང་གི་ཚབ་བྱེད་མཁན་ཆགས་བསྡད་པ་རེད། ང་ཚོ་དེ་རྡ་རམ་ས་ལའི་སྒྲིག་འཛུགས་འདི། ཨོ་ད་དེའི་ཐོག་ནས་སང་ཉིན་བརྟན་བཞུགས་གནང་ཡག་བྱས་འདུག་ས་རེད། འདི་དང་འབྲེལ་ནས་ད་ཤངས་དགའ་ལྡན་ཆོས་འཁོར་གྱི་བརྟན་བཞུགས་གཅིག། གངས་ལྗོངས་ཕན་བདེ་ལེགས་བཤད་གླིང་གི་བརྟན་བཞུགས་གཅིག། ད་འདི་ད་སོ་སོ་བྱས་ན་ཉི་མ་ཡི་དུས་ཚོད་ཡི་མི་འདུག་ལ། དོན་དག་ནི་གཅིག་པ་རེད། དེ་འདྲ་ཡིན་ཙང་ཨ་ནི་སང་ཉིན་ཆབས་ཅིག་ལ་བྱས་ཡིན་ད། སྒྲོལ་དཀར་སྐོར་ནས་མ་རེད་པས། སྒྲོལ་དཀར་སྐོར་ནས་རེད་པ། སྒྲོལ་དཀར་སྐོར་ནས་རེད་པ། འོ་ད། འོ་ཤེལ་དཀར་མཆོད་རྟེན་འོ། བྱས་ནས། ཁྱེད་རང་ཚང་མ་ལོག་གི་ཐུགས་སྨོན་མཚམས་སྦྱོར། ད་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བས་ཟིན་པའི་ཐོག་ནས་ཐུགས་སྨོན་མཚམས་སྦྱོར་གནང་ན་ཡག་པོ་ཡོད་རེད་འདུག་དགོངས་པ་བཞེས་ཨ། ད་ག་ཡིན།